ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་འགྱུར་མེད་ཡིན། དེ་རིང་ང་ཚོའི་རླུང་འཕྲིན་ཁང་གི་བོད་དང་ཧི་མ་ལ་ཡའི་ལེ་ཚན་ནང་ལོགས་ལ་ཡ། མཁན་ཆེན་ལྷ་ཚེ་རིང་རིན་པོ་ཆེ་མཆོག་འདུག་སེ་གདན་འདྲེན་ཞུས་ཡོད། ཨ་ནི་རིན་པོ་ཆེ་མཆོག་དང་ལྷན་དུ་ད་ལྟ་ང་ཚོ་ཡོད་སའི་གི་བྲག་དཀར་བཀྲ་ཤིས་སྡིངས་ཀྱི་དགོན་པའི་གི་ལོ་རྒྱུས་རེད། ཨ་ནི་དེ་ལ་ཡང་གནས་ག་རེ་ཡོད་མིན་གྱི་སྐོར་ལ་ཡང་རིན་པོ་ཆེ་མཆོག་དང་ལྷན་དུ་བཅར་འདྲི་ཞུ་གི་ཡིན། ཨ་ནི་རིན་པོ་ཆེ་མཆོག་དང་ནི་ང་ཚོ་ལ་ཡང་བཅར་འདྲི་གོ་སྐབས་གནང་བ་ཐོག་མ་དེ་ཐུགས་རྗེ་ཆེ་ཞུ་ཡ་དང་འཚམས་འདྲི་ཞུ་གི་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ། ད་ལྟ་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་བོད་དང་ཧི་མ་ལ་ཡའི་ལེ་ཚན་གྱི་ཐོག་ནས་ད་དེ་ཁྱེད་རྣམ་པས་འབྲས་ལྗོངས་ནང་ལོགས་ལ་དོ་སྣང་བྱས་ནས། འབྲས་ལྗོངས་ཀྱི་ཆོས་དང་རིག་གཞུང་གི་སྐོར་དྲི་བ་དྲིས་ལན་བཏང་ཡག་གི་དེ་འདྲའི་ཐུགས་བསམ་དཔེ་རྒྱ་ཆེན་པོ་ཞིག་བཞེས་བྱས་ནས་འདི་བ་ས་གནས་བྲག་དཀར་བཀྲ་ཤིས་སྡིངས་འདི་ལ་ཕེབས་པ་འདི་ལ་ངས་ཁྱེད་རྣམ་པ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐུགས་རྗེ་ཆེ། དེ་ནས་ཅི་གསུངས་ན་རེད་བ། ལགས། ཨ་ནི་རིན་པོ་ཆེ་དང་ཤོས་དེ་ལ་ང་ད་ཅིག་ད་ལྟ་བཀྲ་ཤིས་སྡིངས་གཙོས་པའི་གི་ད་འབྲས་ལྗོངས་ཀྱི་ས་གནས་ཤིག་རེད་བ་ལ། ད་ཅིག་བཀྲ་ཤིས་སྡིངས་ད་ལྟ་ང་ཚོ་ཡོད་དེ་ཚེ་བྲག་དཀར་བཀྲ་ཤིས་སྡིངས་དགོན་པ་ཆེན་པོ་རེད་བ་ལ། དེ་དང་འབྲེལ་བྱས་ནས་ད་ཅིག་གནས་དེ་རྩ་ཆེན་པོ་ཡིན་པའི་རྒྱུ་མཚན་ཆེན་པོ་རེད་བ་ལ། དེ་ག་རེ་ཆགས་ཡོད་ན། ཨ་ནི་ཅིག་དེ་ལ་ཡང་གུ་རུ་རིན་པོ་ཆེ་དངོས་སུ་ཕེབས་པ་དེ་འདྲས་བྱུང་ཡོད་ན་ག་འདྲས་རེད། ཨོ་རེད། ཏག་ཏག་རེད། དྲི་བ་དཔེ་མ་སྲིད་ཀྱི་གནད་འགག་ཆེན་པོ་ཞིག་བཏང་སོང་། དེ་ཕར་དྲི་བ་དེ་གི་ལན་མ་བརྒྱབ་པའི་སྔོན་ལ། ནམ་རྒྱུན་ངས་བསམ་བློ་བཏང་དགོས། འབྲས་ལྗོངས་ཀྱི་གང་ཟག་ལོ་རྒྱུས་དེ་ང་རང་ཚོ་བོད་ཀྱི་སྐད་ལ་ཕར་ཅིག་ཁ་གསལ་པོ་བྱས་ནས་བཤད་བསྡད་པ་དེ་འདྲའི་གི་གཟུགས་མཐོང་རླུང་འཕྲིན་ཁང་དེ་འདྲའི་ནང་ལོགས་ལ་བཤད་བསྡད་པ་ཅིག་ངས་ཕལ་ཆེར་མཐོང་མ་མྱོང་། ང་ཚོའི་རྒྱ་གར་སྐད་སོགས་འདྲ་དང་དེ་ནས་སྐད་ཡིག་གཞན་དག་གཞན་དག་ནང་ལོགས་ལ་ང་ཚོའི་བར་དུ་བཤད་གྲུབ་པ་རེད། དེ་ད་རེས་འདི་འདྲ་བྱས་ནས་ང་རང་ཚོ་སོ་སོའི་གི་སྐད་ཐོག་ནས་ཅིག་ཕར་འབྲས་ལྗོངས་ཀྱི་གནས་ཀྱི་སྐོར་ལོ་རྒྱུས་འདི་འདྲ་དམིགས་བསལ་ད་ལྟ་འབྲས་ལྗོངས་གནས་ཀྱི་ལྟེ་བ་བྲག་དཀར་བཀྲ་ཤིས་སྡིངས་འདི་གི་སྐོར་ཁྱེད་ཀྱིས་འདི་འདྲའི་དྲི་བ་བཏང་ཡ་དེ་དྲི་བ་དེ་དཔེ་མ་སྲིད་གནད་འགག་ཆེན་པོ་ཅན་རེད་ཟེར་ངས་བསམ་བློ་བཏང་གི་འདུག་བསམ་གྱི་འདུག་དེ་ནས་སྤྱིར་གྱི་ད་གནས་ཟེར་མཁན་དེ་ང་རང་ཚོ་དེ་འབྲུག་རེད། འབྲས་ལྗོངས་རེད། འདི་མཐའ་འཁོར་གྱི་ཧི་མ་ལ་ཡའི་གི་རི་རྒྱུད་ཀྱི་གནས་རི་ཐམས་ཅད་བོད་གངས་ཅན་ལྗོངས་དང་འབྲེལ་བ་ཡོད་མཁན་རྐྱང་རེད་མ་གཏོགས་འབྲེལ་བ་དེ་འདྲའི་མེད་པ་དེ་འདྲ་མ་རེད། དཔེ་མ་སྲིད་འབྲེལ་བ་ཆེན་པོ་རེད། བྱས་ཙང་དེའི་ནང་ནས་ཀྱང་དུས་རབས་བརྒྱད་པའི་སྐབས་སུ་ང་ཚོ་ཚང་མས་ཀྱི་མཁྱེན་གསལ་རེད། གུ་རུ་རིན་པོ་ཆེ་དེ་ནི་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་གྱིས་བོད་ལ་གདན་འདྲེན་ཞུས་བྱས་ནས། གུ་རུ་རིན་པོ་ཆེ་གིས་མ་འོངས་པ་ནང་དུ་དེ་ནི་བོད་ཀྱི་ཆོས་བྱེད་རྣལ་འབྱོར་ཕོ་མོ་འདི་ཚོ་ལ་དེ་ནི་དཔེ་མ་སྲིད་ཀྱི་དཀའ་ལས་དཀའ་ཚེགས་དཀའ་ངལ་འཕྲད་ཀྱི་རེད་ཟེར་དེ་འདྲའི་མ་འོངས་སྔོན་གཟིགས་ཀྱི་སྒོ་ནས། ད་ཆོས་བྱེད་ཀྱི་རྣལ་འབྱོར་ཕོ་མོ་འདི་ཚོ་ད་བྲོས་ནས་ཕེབས་སའི་གི་དེ་འདྲའི་གི་ས་ཆ་དཔེ་མ་སྲིད་ད་ཁུག་ཀྱོག་དེ་འདྲ་ལམ་སང་ལམ་སང་ཕར་དམག་དང་འཁྲུག་པ་དེ་འདྲ་སླེབས་མ་སླེབས་ས་དེ་འདྲའི་ས་ཆའི་ནང་ལ་གུ་རུ་རིན་པོ་ཆེ་ཁོང་རང་དང་རྗེ་འབངས་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་དང་། དེ་ནས་རྗེ་འབངས་25ཆ་ཚང་ཅིག་ཆེད་ཁོང་ཚོ་ཕེབས་བྱས་ནས་དེ་ནས་འབྲས་ལྗོངས་ཀྱི་གནས་ཚང་མ་ལ་ཁོང་རྣམ་པས་ཀྱིས་བྱིན་གྱིས་བརླབས་ནས། གནས་འདི་ཚོའི་ནང་ལོགས་ལ་དེ་ནས་བྲག་མི་འདུག་གངས་རི་མི་འདུག་དེ་ནས་གཡང་ཞག་གི་མཚོ་མི་འདུག་དེ་ཚོའི་ནང་དུ་གཏེར་ཁ་གྲངས་ལས་འདས་པ་སྦས་བྱས་ནས་གུ་རུ་རིན་པོ་ཆེ་ཁོང་རང་གིས་མ་འོངས་པའི་རྗེས་འཇུག་པ་དེ་ཚོའི་ཆེད་དུ་ཁོང་གིས་བྱིན་གྱིས་བརླབས་བཞག་རེད་ཟེར་དེ་འདྲས་གསུངས་ཡོད་རེད། དེ་གསུངས་ཡོང་དུས་དེ་ནས་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་ད། དེ་དུས་ད་ལྟ་ཁྱེད་ཀྱིས་འདི་འབྲས་ལྗོངས་འདི་ནང་ལོགས་ལ་བྲག་དཀར་བཀྲ་ཤིས་སྡིངས་ལ་གུ་རུ་རིན་པོ་ཆེ་ཕེབས་ཡོད་རེད་པས་མ་རེད་ཟེར་མཁན་ཞིག་གིས་དྲི་བ་གནད་འགག་ཚ་པོ་ཞིག་གསུངས་སོང་ཨ། ཉེ་ཆར་དེ་ནས་གོང་ས་ལྔ་པ་ཆེན་པོའི་གི་གསུང་འབུམ་གྱི་ནང་ལོགས་ལ་ཁོང་རང་རང་གིས་ཚུར་དཔོག་བཞག་རྒྱུ་བྲིས་གནང་རྒྱུ་ནང་ལོགས་ལ། གཏེར་ཆེན་རྡོ་རྗེ་གླིང་པའི་གི་གུ་རུ་དྲག་དམར་གྱི་ཕྱག་དཔེ་གཅིག་ནང་ལོགས་ལ། འདི་ཕྱག་དཔེ་དེ་ག་ན་བྲིས་རེད་ཟེར་ན། གུ་རུ་རིན་པོ་ཆེའི་དུས་ཚོད་ལ་ལོ་ཆེན་བཻ་རོ་ཙ་ནའི་གི་བྲག་དཀར་བཀྲ་ཤིས་སྡིངས་ལ་བྲིས་རེད་ཟེར་དེ་འདྲ་གསུངས་ཡོད་རེད། དེ་གནད་འགག་ཆེན་པོ་གཅིག་ཞེ་པོ་ཅིག་རེད་ཤག་དེ་ནས་འབྲས་ལྗོངས་ཀྱི་ནང་ལོགས་ལ་ཡང་བསྐྱར་ད་ལྟ་ལོ་རྒྱུས་ནང་ཡོང་གི་རེད་བོ། ཚེ་སྒྲུབ་བདུད་རྩི་འཁྱིལ་བ་ཟེར་མཁན་ཅིག་རིག་འཛིན་བརྒྱུད་ལྡན་སྐུ་ཕྲེང་གཉིས་པས་དེ་ནས་འབྲས་ལྗོངས་བྱང་ལྷ་རི་སྙིང་ཕུག་ནས་གཏེར་ལས་བཞེས་རྒྱུ་བྱས་ཡོད་རེད། དེའི་ཡིག་ཆ་དེ་ལྟ་ཡོང་དུས་ག་ལ་དེའི་ནང་ལོགས་ལ་ཡང་ཆོས་ཚན་གཅིག་དེ་གཉིས་ཙམ་ཅིག་དེ་བྲག་དཀར་བཀྲ་ཤིས་སྡིངས་ནང་ལོགས་ལ་སྣ་ནམ་རྡོ་རྗེ་བདུད་འཇོམས་ཀྱིས་བྲིས་པ་ཡིན་ཟེར་བྲིས་ཤག་དེ་ནི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱིས་བྲིས་པ་ཡིན་ཟེར་མཁན་ཅིག་བྲིས་ཤག་ད་དེ་ཡིན་དེ་དཔེ་མ་སྲིད་ཀྱི་ང་ཚོས་ར་འཕྲོད་སོང་། གུ་རུ་རིན་པོ་ཆེ་བྲག་དཀར་བཀྲ་ཤིས་སྡིངས་དང་ཆོས་ནང་ལོགས་ལ་གུ་རུ་རིན་པོ་ཆེ་ཁོང་རང་ཕེབས། དེ་ནས་ལྷ་ལྕམ་ཡེ་ཤེས་མཚོ་རྒྱལ་དང་བཻ་རོ་ཙ་ན་ཁོང་རྣམ་པ་མ་ཕེབས་ན་ནི་ཡི་གེ་བྲི་ས་དེ་འདྲ་ཡོད་མ་རེད་བ། བྲིས་ཡིན་ཟེར་ན་དེ་འདྲ་བཙུགས་གི་ཡོད་མ་རེད་བ། དེ་གུ་རུ་རིན་པོ་ཆེ་ཕེབས་པའི་གི་དཔེ་རྒྱུ་མཚན་གནད་འགག་ཆེན་པོ་ཅིག་ཡིག་ཆ་འདི་ཚོ་དཔེ་གནད་འགག་ཆེན་པོ་ཅིག་ང་རང་མཐོང་གི་འདུག་ད་གནས་འདི་གི་ཆེ་བ་དང་གནས་འདི་གི་ལོ་རྒྱུས་དང་དེ་ཚོ་ནི་གང་ཚོད་རེད། གུ་རུ་རིན་པོ་ཆེ་གི་བླ་མ་དགོངས་འདུས་ཀྱི་ལུང་བསྟན་བཀའ་རྒྱ་མ་ཟེར་མཁན་ཞིག་ཡོད་རེད། དཔེ་མ་སྲིད་ཀྱི་དཔེ་ཆ་ཆེན་པོ་རེད། དེ་ལུང་བསྟན་དེ་ད་ཕལ་ཆེར་ད་བོད་ལ་ད་ལུང་བསྟན་བཀའ་རྒྱ་མ་དེ་ད་ཚང་མས་ཀྱི་ཚད་མར་འཛིན་བྱས་ནས། ཚང་མས་ཀྱི་འདིའི་ཐོག་ནས་གཞིར་བཞག་གི་ཐོག་ནས་བླ་མ་མཁས་གྲུབ་སུ་ཡིན་ན་འདི་ཞལ་བཞེས་གནང་ནས་གུ་རུ་གི་མ་འོངས་ལུང་བསྟན་དེ་རང་ཞལ་བཞེས་གནང་གི་ཡོད་རེད། དེ་ལུང་བསྟན་བཀའ་རྒྱ་མའི་ནང་ལོགས་ལ་དེ་བྲག་དཀར་བཀྲ་ཤིས་སྡིངས་དེ་ཨ་ལས་ཡ་མཚན་པ་ལ། དེ་ནས་ཕ་གི་ནས་བརྩིས་པའི་ཕ་གི་བྲག་དཀར་ཁོ་རང་གི་བར་དུ། སྐྱེས་བུ་བརྒྱད་སྟོབས་པོ་ཆེ་གཅིག་གིས་མདའ་གཅིག་འཕངས་བཞག་ན་མདའ་ག་ཚོད་སླེབས་ཀྱི་རེད། དེ་མདའ་ཚད་གཅིག་གི་ལྷས་ཚད་གཅིག་ནང་ལོགས་སྟེང་ལ་དེ་འདྲ་ཐང་ཡོད་རེད་ཟེར་མཁན་བཟོ་འདྲ་དེ་འདྲ་བྲིས་བཞག་དེ་ནས་འོག་ལ་བྲག་དཀར་བཀྲ་ཤིས་སྡིངས་དེ་ར་ཐོང་དང་རི་ཉེ་ཟེར་མཁན་གང་ཟག་ཆུ་རྒྱུག་ཆུ་གཙང་པོ་གཉིས་ཀྱི་ནང་ལོགས་ལ་དེ་ནས་འབུར་སུ་དོད་བསྡད་མཁན་ཅིག་དེ་ནི་གངས་ཅན་མཛོད་ལྔ་ཡག་གི་འདུག་བ། མཛོད་ལྔའི་ནང་ལོགས་ལ་མཛོད་ལྔའི་གི་སྐུ་འཕང་ནང་ལོགས་ལ་ཚུར་བླངས་བཞག་པ་ནང་བཞིན་བྱས་ནས་བྲག་དཀར་བཀྲ་ཤིས་སྡིངས་ཀྱི་རི་ཙོག་ཙོག་དེ་འདྲ་ཅིག་ཡོད་རེད། རི་དེ་གི་མ་གི་གཞུག་ནས་མར་བརྩིས་པའི་གི་བང་རིམ་དང་པོ། བང་རིམ་གཉིས་པ། བང་རིམ་གསུམ་པ། བང་རིམ་རེ་རེ་ལ་བང་རིམ་བདུན་འདུག་ཕ་གི་ལུང་བསྟན་བཀའ་རྒྱ་མ་ནས་གསུངས་པ་ནང་བཞིན་བང་རིམ་རེ་རེ་གི་ནང་ལོགས་ལ་གཏེར་ཁ་འདི་དང་འདི་ལྟ་བུ་འདི་དང་འདི་ལྟ་བུ་ཡོད་ཟེར་ཞིབ་ཆ་དཔེ་ཁ་གསལ་པོ་བྱས་ནས་གསུངས་བཞག་དེ་ནས་དམིགས་བསལ་ད་ལྟ་ང་ཚོ་ལམ་སང་མཛུབ་གུ་བཙུགས་ས་ཡོད་མཁན་འདི་སྐད་ཆ་འདི་གང་རེད་ཟེར་དུས། འདིའི་ནང་ལོགས་ལ་དུར་ཁྲོད་ཆེན་པོ་གསེར་འོད་ཚལ་དང་དབྱེར་མ་མཆིས་པའི་དེ་ནི་དུར་ཁྲོད་ཅིག་ཡོད་རེད། དུར་ཁྲོད་ཀྱི་འགྲམ་དུར་ཁྲོད་འདི་གི་འགྲམ་དེ་ལ་དེ་ནི་རྡོ་ཕ་བོང་གཅིག་གི་སྟེང་དུ་དུར་ཁྲོད་ནང་གི་གཅན་གཟན། ད་དུར་ཁྲོད་ཀྱི་གཅན་གཟན་གང་གང་ཡོད་རེད། ད་འོ་ད་དེ་ཚོ་ཐམས་ཅད་ཕ་གི་དེ་ཚོའི་གི་རྐང་རྗེས་ཟེར་དགོས་རེད་བ། རྐང་རྗེས་ཡིན་ན་རེད། ཞབས་རྗེས་ཡིན་ན་དེ་ཕ་གི་འདམ་གྱི་ནང་དུ་བརྫིས་པ་ནང་བཞིན་བྱས་ནས་རྐང་རྗེས་ཚང་མ་ཆ་ཚང་བྱས་བཀྲ་བཀྲ་ལམ་མེ་དེ་འདྲ་ཡོད་མཁན་ཞིག་ཡོད་རེད་ཟེར་མཁན་དེ་འདྲ་བྲིས་བཞག་དེ་ཚོ་ནི་དངོས་གནས་དྲང་གནས་མ་གི་དུར་ཁྲོད་དེའི་འགྲམ་ལ་སོང་ན་ང་ཚོ་པར་རྒྱབ་ཡ་ཡོད་རེད། མཐོང་ཡ་ཡོད་རེད། ད་དེ་ཡིན་དུས་དཔེ་མ་སྲིད་ཀྱི་བྲག་དཀར་བཀྲ་ཤིས་སྡིངས་དེ་རྩ་ཆེ་དགོས་པའི་རྒྱུ་མཚན་དེ་བླ་མ་དགོངས་འདུས་ལུང་བསྟན་བཀའ་རྒྱ་མ་དང་དེ་བཞིན་དུ་རིག་འཛིན་རྒོད་ལྡེམ་ཅན་གྱི་སྦས་ཡུལ་འབྲས་མོ་ལྗོངས་ཀྱི་གནས་ཡིག་ཟེར་མཁན་བཟོ་འདྲ། པདྨ་གླིང་བོད་ཀྱི་གནས་ཡིག་ཟེར་འདྲ། ད་རྡོ་རྗེ་གླིང་པ་ཟེར་མཁན་བཟོ་འདྲ་དང་། དེ་ནང་བཞིན་གྱི་དེ་ནས་གཏེར་སྟོན་ཤེས་རབ་མེ་འབར་ཟེར་མཁན་འདི་ཚོ། གཏེར་སྟོན་ཤེས་རབ་མེ་འབར་གྱི་དོ་གནས་ཡིག་འདི་ཚོའི་ནང་ལོགས་དུ་འབྲས་ལྗོངས་ཀྱི་ས་ཆ་རྒྱ་ཆེ་ཆུང་ཐིག་ཚད་ཐམས་ཅད་གང་ས་ཕ་གིར་བྲིས་བཞག་དཔེ་ཁ་གསལ་པོ་འདུག་ད་དེ་འདྲ་མང་པོ་ཞུ་མ་དགོས་པ་བྱས་ནས་ད་ལྟ་དམིགས་བསལ་ང་ཚོའི་གི་ག་ས་མཛུབ་གུ་བཙུགས་ས་དེ་ང་ཚོའི་དྲི་བ་དེའི་ལན་དེ་བྲག་དཀར་བཀྲ་ཤིས་སྡིངས་དེ་རེད། བྲག་དཀར་བཀྲ་ཤིས་སྡིངས་གང་ཅན་ལབ་ཀྱི་ཡོད་རེད་ཟེར་ན། འབྲས་ལྗོངས་དེ་ལ། སྤྱིར་འབྲས་ལྗོངས་ཀྱི་གནས་མང་ཆེ་ཤོས་དེ་ནུབ་འབྲས་ལྗོངས་ནང་ལོགས་ལ་ཡོད་རེད། ནུབ་འབྲས་ལྗོངས་ནང་ལ་ཡོད་པའི་ནང་ནས་དེ་ནི་ཤར་ལ་ཤར་ཕྱོགས་བལ་ཕུག་ཟེར་ནས་ད་དེ་ལྷོའི་དང་དེང་སང་ལྷོའི་ནང་ལོགས་ཕོག་རེད། གནའ་སྔ་མོ་ཡིན་ན་ནུབ་ཀྱི་གྲས་ནང་འགྲོ་གི་རེད། ལྷོ་ནང་ཚུད་དེ་ཡོད་རེད། ཤར་ཕྱོགས་བལ་ཕུག་ཟེར་མཁན་ནི། དེ་ནས་ལྷོ་མཁའ་འགྲོ་གསང་ཕུག་ཟེར་ནས་དེ་ལྷོའི་ནང་དུ། དེ་ནང་བཞིན་གྱི་ནུབ་བདེ་ཆེན་ཕུག་ཟེར་མཁན་བཟོ་འདྲ། བྱང་ལྷ་རི་སྙིང་ཕུག་ད་ཅིག་གི་མངའ་རིས་རིག་འཛིན་ཆེན་པོའི་གཏེར་གནས་འདི་བྱང་ལྷ་རི་སྙིང་ཕུག་ཟེར། ཕྱོགས་བཞི་ལ་ཕུག་ཆེན་བཞི་ཟེར་མཁན་བཟོ་འདྲ། དེ་དག་ཐམས་ཅད་ཀྱི་ནང་ནས་ལྟེ་བ་བཟོ་འདྲ་ནས་ད། ཡོད་ན་མེད་ན་གནས་ཐམས་ཅད་ཀྱི་གནས་ཀྱི་ལྟེ་བ་གནས་ཀྱི་མཐིལ་ལྟ་བུ་དེ་བྲག་དཀར་བཀྲ་ཤིས་སྡིངས་འདི་རེད་གསུངས་ཡོད་རེད། བྲག་དཀར་བཀྲ་ཤིས་སྡིངས་འདི་ཐམས་ཅད་ལས་རྩ་ཆེ་ཤོས་དེ་འདི་ཡིན་གསུངས་ཡོད་རེད། དེ་འདི་ད་གཞན་དེ་འདྲ་འདྲ་ཅིག་གསུངས་འདུག་ཞེས་མ་གཏོགས་གཞན་ཞུ་ཡ་མི་འདུག་རེད་བ། ཨ་ནི་རིན་པོ་ཆེ་ད་ད་ལྟ་བྲག་དཀར་བཀྲ་ཤིས་སྡིངས་ལ་ཡ་ད་གུ་རུའི་གི་སློབ་མ་ལ་འོང་རེད་བ་ལ་རྗེས་འབྲང་ཨ་ནི་སུ་རེ་ཅིག་ཕེབས་ཡོད་པ་ན་ཨ་ནི་ཅིག་བྲག་དཀར་བཀྲ་ཤིས་སྡིངས་འདུག་ཅིང་ཕྱག་བཏབ་ན་མཛད་མཁན་བྱུང་རེད་བ་ལ་དེ་སུ་ཆགས་ན། ཨ་ལས་ཁྱེད་ཀྱི་དྲི་བ་དེ་བྲག་དཀར་བཀྲ་ཤིས་སྡིངས་ད་ཅི་ངས་ཞུས་པ་ནང་བཞིན་གྱི། འབྲས་ལྗོངས་ཀྱི་ལོ་རྒྱུས་ཆ་ཚང་ཅིག་མུ་མཐུད་ནས་ཕར་བཤད་པ་ཡིན་ན། གུ་རུ་རིན་པོ་ཆེ་གིས་མར་གངས་རིའི་ཕེབས། འབྲས་ལྗོངས་འདི་ན་གཏེར་ཁ་གྲངས་ལས་འདས་པ་མང་པོ་ཕར་སྦས། དེ་བྲག་དཀར་བཀྲ་ཤིས་སྡིངས་ནང་ལོགས་ལ་གང་ཟག་བྱིན་གྱིས་བརླབས་ན་ལྷ་རི་སྙིང་ཕུག་ནང་དུ་གཏེར་སྦས་ཟིན། ད་ཅི་ཞུས་པ་ན་ཚེ་སྒྲུབ་བདུད་རྩི་འཁྱིལ་བ་ལ་སོགས་པའི་ཆོས་འཁོར་གཏེར་ལས་སྦས་ནས་གཏེར་འདི་བཏོན་ཡ་ཚར་བ་རེད། ད་དེ་ཚོ་ཁ་ཤས་གཏེར་མ་བཏོན་མཁན་དེ་འདྲ་མང་པོ་ཡོད་རེད། དེའི་ནང་ནས་དེ་ནི་མ་འོངས་པ་ནང་དུ་གུ་རུ་རིན་པོ་ཆེ་ཁོང་རིགས་ཀྱི་འདི་འདྲའི་གི་སྦས་ཡུལ་འབྲས་མོ་ལྗོངས་དེ་འགྲོ་བའི་དུས་ཚོད་ག་དུས་རེད། གང་བྱས་ནས་འགྲོ་དགོས་ཀྱི་རེད་ཟེར་དུས། དེ་ནི་མ་འོངས་པ་ན་བོད་སྡུག་པའི་དུས་སུ་དེ་ནི་སྦས་ཡུལ་འབྲས་མོ་ལྗོངས་འགྲོ་དགོས་རེད་ཟེར་ནས་ལུང་བསྟན་མང་པོ་ཅིག་གསུངས་བཞག་རྒྱུ། ལུང་བསྟན་དེ་གཞིར་བཞག་གི་ཐོག་ནས་སྦས་ཡུལ་འབྲས་མོ་ལྗོངས་འདི་ནང་ལོགས་ལ་ཕེབས་མཁན་གནས་སྒོ་ཕྱེ་མཁན་དང་པོ་ཁོ་རང་ད་ལྟ་འབྲས་ལྗོངས་ལོ་རྒྱུས་ག་པ་ལ་ཡང་མ་གསལ་མཁན་རིག་འཛིན་རྒོད་ལྡེམ་ཅན་གྱི་རྣམ་ཐར་གྱི་ནང་ལོགས་ལ། ཆོས་རྗེ་རྫེང་ཟེར་མཁན་ཅིག་ཕེབས་རེད་ཟེར་མཁན་ཅིག་བཤད་ཡ་འདུག་ཡི་གེ་དབུ་མེད་ནང་དུ་བྲིས་བཞག་རྫེང་བྲིས་བཞག་དེ་ང་ཚོས་ངས་ད་ལྟ་ང་རང་རང་གི་ཡང་ངས་ངོ་འཕྲོད་ཡོད་མ་རེད། ཆོས་རྗེ་རྫེང་ཟེར་མཁན་དེ་སུ་རེད་ཟེར། ཡིན་ན་ཡང་ང་ཚོ་བོད་ལ་ག་ལུའི་ལོ་རྒྱུས་མཁྱེན་མཁན་དེ་བསམ་ན་མ་གི་རྫེང་རྣམ་རྒྱལ་མགོན་ཟེར་མཁན་ཅིག་གི་སྐད་ཆ་ཅིག་དང་དེ་འབྲེལ་བ་ཡོད་འགྲོ་བསམ་མཁན་བཟོ་འདྲ་ཅིག་ངས་ག་ལུས་ག་ལུས་ཞིབ་འཇུག་བྱས་དགོས། ཆོས་རྗེ་རྫེང་ཟེར་མཁན་ཅིག་ཕེབས་ཤག་ཟེར་མཁན་ཅིག་འགོ་དང་པོ་ཁོང་ཕེབས་ཡོད་ས་རེད་འདི་ནང་ལོགས་ལ། དེའི་གཞུག་ལ་ངོ་མ་ཡོངས་གྲགས་སུ་དེ་གུ་རུ་རིན་པོ་ཆེ་གི་ལུང་གིས་ཟིན་པའི་གང་ཟག་ཡིད་བཞིན་ནོར་བུ་ལྟ་བུའི་མཆོག་གི་སྤྲུལ་སྐུ་རྣམ་གསུམ་ཟེར་གཏེར་སྟོན་གསུམ་གྱི་ནང་ནས་ད་ཡིད་བཞིན་ནོར་བུ་ལྟ་བུའི་རིག་འཛིན་ཆེན་པོ་རྒོད་ཀྱི་ལྡེམ་དྲུག་ཟེར་མཁན་ནི་ཁོང་རིགས་འཁྲུངས་ཡག་དེ་གང་ཟེར་ན་1337ནང་ལོགས་འཁྲུངས་རེད་བ། 1337AD ནང་ལོགས་ལ་འཁྲུངས་བྱས་ནས་ཁོང་དགུང་ལོ་ད་ཕལ་ཆེར་20 རྩ་གྲངས་ཀྱི་ཅིག་སྐུ་ཚེ་སྟོད་དེ་ལ་རེད། ཡིག་ཆ་ཁ་ཤས་ནང་དུ་སྐུ་ཚེ་སྨད་བྲིས་ཤག་སྐུ་ཚེ་སྟོད་དེ་ལ་དེ་ནི་སྦས་ཡུལ་འབྲས་མོ་ལྗོངས་དུ་ཁོང་གི་ལུང་བསྟན་ཡོད་པ་ནང་བཞིན་ཁོང་རིགས་འདི་འབྲས་ལྗོངས་ལ་ཕལ་ཆེར་ཡ་གི་མཆོད་རྟེན་རྙིང་མ་ནས་མར་ཚུར་ཕེབས་བྱས་ནས་དཔའ་བོ་ཧོར་རི་ནས་མར་བརྒྱུད་ནས་དེ་འབྲས་ལྗོངས་ཕེབས་ནས་བྲག་དཀར་བཀྲ་ཤིས་སྡིངས་ངོས་འཛིན་གནང་། དེ་ནས་ཕུག་ཆེན་བཞི་ཚང་མ་ངོས་འཛིན་གནང་བྱིན་གྱིས་བརླབས། དེ་ནས་ཁོང་རིགས་ཀྱི་ གངས་ཅན་མཛོད་དགེའི་ནང་ནས་གཏེར་ཁ་མང་པོ་བཞེས་ཡོད། གཏེར་བཞེས་ཡོད་རེད། གཏེར་བཞེས། ཡིན། གཏེར་བཞེས་པ་རེད། ཡིན་ནའི་དགོན་པ་བརྒྱབ་གྲྭ་ཚང་བཙུགས་དེ་འདྲས་ཀྱི་ཐུབ་ཡོད་ས་མ་རེད། གང་རེད་ཟེར་དེ་དུས་སྐབས་ལ་འབྲས་ལྗོངས་ནང་ལོགས་ལ་ང་ཚོའི་མི་རིགས་འདི་མང་པོ་རང་ཡོད་མ་རེད། དེ་དུས་ཚོད་འདིའི་ཁ་ཐུག་དེ་ལ་མོན་རིགས་འདི་མང་པོ་ཡོད་རེད། འབྲས་ལྗོངས་ནང་དུ་ལེབ་ཅ་ཟེར་མཁན་འདི། ད་ད་ཅི་ཆོས་རྗེ་རྫེང་ཟེར་མཁན་འདི་སྐད་ཆ་དེ་དང་ད་ལྟ་འབྲེལ་བ་གང་ཡོད་རེད་ཟེར་དུས་སྐབས་ལ། རིག་འཛིན་རྒོད་ལྡེམ་ཅན་འདི་ལོ་8ཀྱི་རིང་ལ་ཡར་མར་ཕེབས་བྱས་ནས་དཀའ་ལས་འུ་བརྒྱལ་ཞེ་པོ་ཅིག་བསྐྱོན་ཡོད་རེད། དེ་དུས་སྐབས་ལ་ཁོང་རྒྱགས་ཆད་སོང་བྲིས་ཤག་རྒྱགས་ཟེར་ན་ང་ཚོ་བཟའ་བཅའ་རྩམ་པ་སོགས་འདྲ་ཆད་ཡིན་ཟེར་བ། རྒྱགས་ཆད་ནས་ད་བཞེས་རྒྱུ་མེད། དཀའ་ལས་ཆེན་པོ་འུ་བརྒྱལ་ཞེ་པོ་ཅིག་ཐེབས་ཡོང་དུས་སྐབས་ལ། ད་གང་བྱེད་དགོས་ཟེར་དུས་སྐབས་ལ་དེ་ཁོང་རིགས་ཀྱི་ལུང་བསྟན་སོགས་འདྲ་བབས་མེད་འགྲོ། ད་ཅིག་གི་ཆོས་རྗེ་རྫེང་ཟེར་མཁན་དེ་གིས་དེ་ནི། རྟ་ཡི་གི་ཆས་མེད་འགྲོ། དེ་ནས་གྲི་འབེན་ཏོ་སོགས་འདྲ་དང་ཅིག་སྟ་རེ་སོགས་འདྲ་དེ་འདྲའི་ཤིང་གཏུབ་ཡ་ད་ནགས་གསེབ་ནང་དུ་འགྲོ་དུས་དེ་འདྲའི་གི་ལྕགས་ཆས་མང་པོ་ཅིག་ཕར་ཆོས་རྗེ་རྫེང་གི་སྐུ་མདུན་ནས་ཕར་སྦས་བཞག་ཡོད་ས་ར་བྲག་ཕུག་ནང་ལོགས་ལ། འོ་དེ་རིག་འཛིན་རྒོད་ལྡེམ་གྱིས་འདི་ཚུར་བཏོན་བྱས་ནས་དེ་འདྲ་ལེབ་ཅ་དེ་ཚོ་ལ་ཕར་ཚོང་བརྒྱབ་ནས་དེ་ཅ་ལག་དེ་གྲི་འབེན་ཏོ་སོགས་སྟ་རེ་སོགས་འདྲ་ཡིན་ན་གང་ཡིན་ན་ལྕགས་ཀྱི་ཆས་དེ་ཚོ་ཁྱོད་རང་ཚོ་ཁྱེར་རྒྱུགས། ང་ཚོ་ལ་ཟ་རྒྱུ་སྤྲད་རོགས་བྱེད་ཟེར་ནས་ཅིག་བྱས་ནས། དེ་འདྲའི་གི་དཀའ་ལས་བརྒྱབ་པའི་ལོ་རྒྱུས་འདུག་དེ་གནད་འགག་ཆེན་པོ་ཅིག་ཚིག་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་འབྲས་ལྗོངས་ནང་ལོགས་ལ་ཚོང་འབྲེལ་བྱུང་ཡོད་རེད་མ་རེད་ཟེར་མཁན་སྐད་ཆ་འདི་ད་འདི་ནས་ཕར་འཕྲོ་མཐུད་ཡ་ཡོད་རེད། དེ་སློབ་སྦྱོང་ལ་དོ་སྣང་ཡོད་མཁན་དེ་ཚོས་དེ་གནད་འགག་ཆེན་པོ་ཅིག་ང་རང་ཚོ་ད་ལྟ་ཚུར་རག་ཡོད་རེད་སྐད་ཆ་དེ། དུ་བྱས་ནས་རིག་འཛིན་རྒོད་ལྡེམ་ཅན་ཕལ་ཆེར་ལོ་8གསུངས་ཡོད་རེད། ལོ་8ཀྱི་ཁོང་རིགས་རྣམ་ཐར་ནང་ལོ་8ཙམ་ཅིག་སྐུ་ལས་བསྐྱོན་བྱས་ནས། དེ་ནས་ཁོང་རིགས་ཀྱིས་འདི་ད་ལོ་རྒྱུས་ནང་ལོགས་ལ་འབྲས་ལྗོངས་ཀྱི་གནས་འདི་ཚོ་ཡུལ་ལྷ་གཞི་བདག་འདི་ཚོ་ལ་དམ་དྲག་ཅིག་གནང་ཡོད་རེད། ད་ཕལ་ཆེར་ང་ཚོ་འདོན་འདོད་ཀྱི་རེད། སྨྱོན་ཆུ་བོད་ཁམས་ཐུགས་རྗེའི་བདུད་ལུས་ཟེར་མཁན་ཅིག་ལྷ་སྲིན་སྡེ་བརྒྱད་འདི་ཚོ་ལ་དམ་དྲག་གནང་། བྱིན་གྱིས་བརླབས་བྱས་ནས་གནས་སྒོ་དང་པོ་དེ་རིག་འཛིན་རྒོད་ལྡེམ་ཅན་གྱི་སྒོ་གནས་འདི་ད་དང་པོ་སྒོ་ཕྱེ་མཁན་དེ་བླ་མ་སུས་སྒོ་ཕྱེ་བ་ཟེར་ན་རིག་འཛིན་ཆེན་པོ་རྒོད་ལྡེམ་ཅན་གྱིས་ཕྱེ་བ་རེད་ཟེར་མཁན་དེ་ཡོངས་གྲགས་རེད། དེའི་རྗེས་ལ་རིག་འཛིན་རྒོད་ལྡེམ་སྐུ་ཕྲེང་གཉིས་པ། མངའ་རིས་རིག་འཛིན་ལེགས་ལྡན་འབྱེད་ཟེར་མཁན་དེ། ང་རང་ཚོ་འབྲི་གུང་ཆོས་རྒྱལ་རིན་ཆེན་ཕུན་ཚོགས་ཀྱི་ད་བླ་མ་རེད་བ། ཁོང་རྣམ་པ་དུས་མཚུངས་རེད། འབྲི་གུང་རིན་ཆེན་ཕུན་ཚོགས་དང་དེ་ཚོའི་དུས་མཚུངས་ཀྱི་བླ་མ་མངའ་རིས་པཎྜི་ཏ་པདྨ་དབང་རྒྱལ་གྱི་སྐུ་མཆེད་ཆུང་བ་དེ་ལ་མངའ་རིས་རིག་འཛིན་ལེགས་ལྡན་རྡོ་རྗེ་ཟེར་གྱི་རེད། ཁོང་རིགས་སྔོན་གྱི་ལུང་བསྟན་སྔོན་གྱི་བག་ཆགས་ཀྱིས་དེ་ནས་འབྲས་ལྗོངས་འདི་ལ་ཕེབས་བྱས་ནས་འདི་ནས་ཡར་དཔའ་བོ་བུང་རི་ལ་གང་སར་སྒྲུབ་སྡེ་བརྒྱབ་ཡོད་རེད། ད་ལྟ་ང་ཚོ་མཇལ་ཡོད་རེད། སྒྲུབ་སྡེ་ཤུལ་ད་ལྟ་བར་དུ་ལྷག་ཡོད་རེད། ཡུན་རིང་པོ་ཞེ་པོ་ཅིག་བཞུགས། འབྲས་ལྗོངས་བྲག་དཀར་བཀྲ་ཤིས་སྡིངས་ཡང་བསྐྱར་ངོས་འཛིན་གནང་། ལྷ་རི་སྙིང་ཕུག་ལ་ཕེབས། ལྷ་རི་སྙིང་ཕུག་ད་ཅི་ཞུས་པ་ནང་བཞིན་གྱི་ཚེ་སྒྲུབ་བདུད་རྩི་འཁྱིལ་བའི་ཆོས་སྐོར་ཡོངས་སུ་རྫོགས་པ་ཅིག་ཁོང་གིས་གཏེར་ལས་བཞེས། དེ་གཏེར་དེ་བོད་ལ་བསྣམས་ཕེབས། དེ་ནས་འབྲི་གུང་རིན་ཆེན་ཕུན་ཚོགས་དང་དེ་ཚོ་ལ་མར་རིམ་པས་ཀྱིས་བརྒྱུད་ནས་ད་ལྟ་དེ་འབྲས་ལྗོངས་ཀྱི་གཏེར་ཆོས་དེ་ཚེ་སྒྲུབ་བདུད་རྩི་འཁྱིལ་བའི་གཏེར་ཆོས་དེ་གི་དབང་ལུང་ཁྲིད་ཉམས་ལེན་ཚང་མ་སྤྱིར་རྙིང་མ་ཡོངས་རྫོགས་དང་དེའི་ནང་ནས་རྡོ་རྗེ་བྲག་ལ་དེ་དཔེ་མ་སྲིད་ཀྱི་རྡོ་རྗེ་བྲག་དང་འབྲེལ་བ་ཡོད་མཁན་རེད་བ། རྡོ་རྗེ་བྲག་ལ་དེ་ཁུངས་དག་པོ་བྱས་ནས་ཞེ་པོ་བྱས་དེ་བསྟན་པ་དར་བསྡད་ཡོད་རེད་ད་ལྟ། འོ་འདུག་བྱས་ནས་མངའ་རིས་རིག་འཛིན་ཆེན་པོ་འདི་འདྲ་ཕེབས་སོང་བ་རེད་ཟེར། དེ་འབྲས་ལྗོངས་ད་ཅི་གུ་རུ་རིན་པོ་ཆེ་གི་དུས་དེར་ང་ཚོ་ལབ་བཤད་སྲོལ་དེ་ལ་འབྲས་ལྗོངས་བསྟན་པ་སྔ་དར་ཟེར་གྱི་རེད། གུ་རུ་རིན་པོ་ཆེའི་དུས་ཚོད་ལ། ད་ལྟ་རིག་འཛིན་རྒོད་ལྡེམ་ཅན་དང་དེ་ད་ལྟ་མངའ་རིས་རིག་འཛིན་ཆེན་པོ་ཕེབས་སོང་བ་རེད་ཟེར་ནས་འབྲས་ལྗོངས་བསྟན་པ་བར་དར་རེད། བར་དར་དེ་ཁ་ཐུག་ལ་མངའ་རིས་རིག་འཛིན་ཆེན་པོ་ཕེབས་དང་མ་ཕེབས་ཀྱི་མཚམས་འདི་ལ། མངའ་རིས་རིག་འཛིན་ཆེན་པོ་ལ་ཏོག་ཙམ་ནས་ཀཿཐོག་ནང་ནས། བླ་མ་ཅིག་ཀཿཐོག་ཞྭ་ལྷ་ཡེ་ཤེས་འབུམ་ཟེར་ཁོ་ཉག་རོང་རེད་འདུག་ཞྭ་ལྷ་ཡེ་ཤེས་འབུམ་ཟེར་མཁན་འདི་ཁོ་གུ་རུ་རིན་པོ་ཆེ་གི་འབྲས་ལྗོངས་གནས་སྒོ་ཕྱེ་ཡག་གི་ལུང་བསྟན་སོགས་འདྲ་བབས་ཡིན་ས་རེད། བབས་ནས་ཡིན་ནའི་བོད་དབུས་གཙང་ཕྱོགས་ལ་ཕེབས་བྱས་ནས་དེ་ནི་ཁོང་རིགས་ད་དགུང་ལོ་དང་ཅིག་སྐུ་གཟུགས་ཀྱི་སྙུང་གཞི་དང་དེ་ཚོ་བྱས་ནས་འབྲས་ལྗོངས་གནས་སྒོ་ཕལ་ཆེར་སྙུང་གཞི་གནས་སྒོ་ཕྱེ་ཡག་གི་སྐབས་མ་འབབ་དུས་སྐབས་ལ་ཁོང་རིགས་ཀྱི་སློབ་མ་ཅིག་ཡོད་རེད། ཁོང་རིགས་ཀྱི་སློབ་མ་དེ་ལ་ཀཿཐོག་པ་བསོད་ནམས་རྒྱལ་མཚན་ཟེར་གྱི་རེད། ཀཿཐོག་པ་བསོད་ནམས་རྒྱལ་མཚན་ལ་དེ་ནི་ཁྱོད་རང་ད་ང་གནས་སྒོ་ཕྱེ་ཡག་གི་ལུང་བསྟན་ཞིག་ཡོད་རེད་དེ་ངས་ཐུབ་མ་སོང་། ད་ངའི་སློབ་མ་ཁྱོད་རང་རེད། ཁྱོད་རང་ལོ་ཆུང་ཆུང་རེད། ད་20རྩ་གྲངས་ཅིག་མེད་འགྲོ། དེ་28 29ཙམ་རེད་ཁོ། དེ་ཁྱོད་རང་ཕ་གི་འབྲས་ལྗོངས་ལ་ཕེབས་བྱས་ནས་འབྲས་ལྗོངས་གནས་སྒོ་ཕྱེ་དགོས་སོང་། དེ་ཁོས་ལགས་སོ་ཟེར་ནས་ཀཿཐོག་པ་བསོད་ནམས་རྒྱལ་མཚན་འབྲས་ལྗོངས་ཕེབས་ནས་ལོ་5བཞུགས་ཤག་དབྱུག་བསམ་དང་དེ་ཚོ་ཕར་བཀྲ་ཤིས་སྡིངས་དང་དེ་ཚོ་ཚང་མ་གནམ་ཐིག་ས་ཐིག་བརྒྱབ་བྱས་ནས། འབྲས་ལྗོངས་ཀྱི་བཀྲ་ཤིས་སྡིངས་འདི་ལ་ལྟོས་རིག་འཛིན་རྒོད་ལྡེམ་ཅན་གྱི་ངོས་འཛིན་བྱས། མངའ་རིས་རིག་འཛིན་གྱི་ངོས་འཛིན་བྱས། དེའི་ཤུགས་ལ་དེ་ནས་འདི་གང་ཟག་ཀཿཐོག་པ་བསོད་ནམས་རྒྱལ་མཚན་གྱི་ངོས་འཛིན་བྱས་ཚར་འདུག་བ། གནམ་ཐིག་ས་ཐིག་བརྒྱབ་ནས་བལ་ཡུལ་འབྲས་སྤུངས་ལྗོངས་གནས་ཀྱི་ལྟེ་བ་བྲག་དཀར་བཀྲ་ཤིས་སྡིངས་འདི་འདི་རེད་ཟེར་ནས་དེ་འདྲ་བྱས་ནས་ལོ་རྒྱུས་འདི་འདྲ་འདུག་དེ་ནས་ཁོང་འདི་འབྲས་ལྗོངས་ནས་མར་འབྲུག་ལ་ཕེབས་ཤག་འབྲུག་དེ་ནི་ད་ལྟ་སྤ་གྲོ་སྟག་ཚང་ཨོ་རྒྱན་རྩེ་མོའི་གི་གདན་ས་ཕྱག་བཏབ་ནས་འགོ་དང་པོ་འབྲུག་ལ་ཀཿཐོག་གི་གསང་སྔགས་སྔ་འགྱུར་རྙིང་མའི་གི་བསྟན་པ་བཙུགས་མཁན་དེ་ཀཿཐོག་པ་བསོད་ནམས་རྒྱལ་མཚན་དེ་འདི་རེད་བ། དེ་ནས་བསོད་ནམས་རྒྱལ་མཚན་གྱི་སློབ་མ་དེ་རྣམ་གྲོལ་རྒྱ་མཚོ་རེད་བ། རྣམ་གྲོལ་རྒྱ་མཚོ་དེ་ནས་མར་བརྩིས་པའི་གི་དེ་ནི་ཀཿཐོག་པའི་གི་ཆོས་བརྒྱུད་འཛིན་མཁན་གྱི་བླ་མ་ཞིག་ད་ལྟ་འབྲས་ལྗོངས་བསྟན་པ་གང་ཟག་ཕྱི་དར་གྱི་ངོ་མ་བསྟན་པ་དངོས་གཞི་ཚུགས་དུས་ག་ལ་བླ་མ་ཅིག་ཕེབས་ཡོང་གི་རེད། ད་ལྟ་བཤད་ཡ་ཟེར་བཞག་རེད། ད་མུ་མཐུད་ནས་ཕར་ཞུས་ན། དེ་ནས་ད་འདི་ཚོ་ཚང་མ་ཕལ་ཆེར་14གང་ཟག་དུས་རབས་14པ་དང་དུས་རབས་15པའི་གི་སྐད་ཆ་རྐྱང་རེད་བ། དུས་རབས་15དང་16གི་རྐྱང་རེད། དེ་ནས་ལོ་80ཙམ་གྱི་རྗེས་ལ་ད་དུས་རབས་17པ་ཚེས་སོང་བ། དུས་རབས་17གྱི་ཁ་ཐུག་དེ་ལ་ད་སྐད་ཆ་འདི་ནི་མ་ རིང་མ་སོང་བས། རིང་གི་མི་འདུག་ཨ། དུས་རབས་17པའི་ཁ་ཐུག་འདི་ལ་ད་ང་ཚོ་གདེང་ཞིག་རྒྱག་དགོས་རེད། གུ་རུ་རིན་པོ་ཆེ་གིས་བལ་ཡུལ་འབྲས་མོ་ལྗོངས་འདི་ལ་བསྟན་པ་དངོས་གཞི་བཙུགས་མཁན་སྤྲུལ་པའི་རྣལ་འབྱོར་མཆེད་བཞི་ཟེར་མཁན་ཅིག་རཏྣ་གླིང་པའི་གི་གཏེར་ཆོས་དང་། རྡོ་རྗེ་གླིང་པ་དང་། དེ་ནས་ཀྱི་པདྨ་གླིང་པ་ཟེར་མཁན་རེད། གཏེར་སྟོན་མང་པོ་ཅིག་གི་གཏེར་ཆོས་ནང་ལོགས་རྣལ་འབྱོར་མཆེད་བཞི་ཅིག་འབྲས་ལྗོངས་ལ་ཕེབས་བྱས་ནས་འབྲས་ལྗོངས་ལ་བསྟན་པ་བཙུགས་ཀྱི་རེད་ཟེར་ཡང་སེ་ཡང་སེ་དེ་འདྲ་ཅིག་ལུང་བསྟན་གནང་འདུག་རེད་བ། དེ་ལུང་བསྟན་དེ་ག་དུས་དུས་ཚོད་ག་དུས་ཅིག་ད་དུས་བབ་རྟེན་འབྲེལ་དེ་ག་དུས་རེད་ཟེར་དུས་སྐབས་ལ། ཡི་གེ་བོད་ང་རང་ཚོ་བོད་གངས་ཅན་ལྗོངས་སུ། སྡེ་སྲིད་གཙང་པ་ཞིང་གཤེགས་ནས་མར་བརྩིས་པའི་གི་སྡེ་སྲིད་ཀརྨ་བསྟན་སྐྱོང་གི་རིང་ལ་ལོ་17ཙམ་ང་ཚོ། དེ་ཁོ་ཚོ་སྡེ་སྲིད་དེ་ཚོས་ཀྱི་བོད་ཆོལ་ཁ་13ཟེར་བ་མ་རེད། བོད་ཁྲི་སྐོར་13ཟེར་བ་རེད་ཡ། འོ་དེ་བོད་དབུས་གཙང་གི་ཕལ་ཆེར་ཁོ་རྒྱལ་པོ་བྱས་ནས་བཞུགས་སྡོད་དུས་ག་ལ། སྡེ་སྲིད་ཀརྨ་བསྟན་སྐྱོང་གི་ཁ་ཐུག་དེ་ལ་1637ནས་ག་ལེར་བྱས་ནས་བོད་ལ་ཏོག་ཙམ་རྙོག་དྲ་ལངས་སོང་རེད་བ། བོད་ཀྱི་ཆབ་སྲིད་དེ་ལ། དེ་ཕལ་ཆེར་རྒྱལ་རབས་མཁྱེན་མཁན་དེ་ཚོ་ལམ་སང་མཁྱེན་གྱི་རེད། ངས་དུས་ཚོད་ཏག་ཏག་ཞུ་མ་དགོས་རེད། དེ་རྙོག་དྲ་ལངས་ཡོང་དུས་སྒང་ལ་ག་ལེར་ག་ལེར་བྱས་ནས་དེ་ནས་སྡེ་སྲིད་ཀརྨ་བསྟན་སྐྱོང་གི་ཆབ་སྲིད་དེ་ལ་འཕོ་འགྱུར་ཆེན་པོ་ཅིག་ཐེབས་ཡོང་དུས་སྐབས་ལ། དེ་ནས་དེའི་ཁ་ཐུག་དེ་ལ། སྤྲུལ་པའི་རྣལ་འབྱོར་མཆེད་བཞིའི་ནང་ནས་མངའ་བདག་སེམས་དཔའ་ཆེན་པོ་ཕུན་ཚོགས་རིག་འཛིན་དེ་དང་། ལྷ་བཙུན་ཆེན་པོ་ནམ་མཁའ་འཇིགས་མེད་གཉིས་ཀར། སྡེ་སྲིད་ཀརྨ་བསྟན་སྐྱོང་གི་དབུ་བླ་གྲས་རེད། ད་བླ་མའི་གྲས་རེད། ཁོང་ལུང་ཞུས་ཏེ་བླ་མ་བསྟེན་པ། དེའི་ནང་ནས་དབུ་བླ་གཙོ་བོ་དེ་ག་དེ་རེད་ཟེར་ན་རྙིང་མའི་ནང་ལོགས་ལ། མངའ་བདག་སེམས་དཔའ་ཆེན་པོ་ཕུན་ཚོགས་རིག་འཛིན་དེ་རེད། ཕུན་ཚོགས་རིག་འཛིན་དབུ་བླ་ཡིན་དུས་སྐབས་ལ་ད་ཁོ་རང་གི་སྦྱིན་བདག་རྒྱལ་པོ་ཁོ་རང་ལ་ཆབ་སྲིད་འཕོ་འགྱུར་ཆགས་ཡོང་དུས་སྐབས་ལ་ད་ཁོང་ལ་ཡང་ཏོག་ཙམ་ཅིག་ད་འཕོ་འགྱུར་ཆགས་ཡོད་ཉེན་ཁ་འདུག་ཨ། མ་རེད་པས། ད་དེ་ཏོག་ཙམ་འབྲེལ་བ་ཡོད་རེད། དེ་སྐད་ཆ་དེ་སྙིང་རྗེ་མོ་ཡོད་རེད། ཆགས་ཡོང་དུས་སྐབས་ལ་ད་ཁོང་རིགས་དང་ཁ་མོ་ནས་གུ་རུ་རིན་པོ་ཆེ་གི་ལུང་གིས་ཟིན་པ་ཡིན། བལ་ཡུལ་འབྲས་མོ་ལྗོངས་སུ་ད་འགྲོ་བའི་དུས་བབས་སོང་བབས་སོང་ཟེར་ནས་ནམ་རྒྱུན་གསུང་སྡོད་ཀྱི་རེད། གསུང་བ་དང་ཕ་གི་ཆབ་སྲིད་ལ་འཕོ་འགྱུར་སྙིང་པོ་ལྟས་ངན་གཡང་དུ་ཁུག་ཟེར་མཁན་བཟོ་འདྲ་བྱས་ནས་ཆབ་སྲིད་ལ་འཕོ་འགྱུར་ཐེབས་ཡོང་དུས་སྐབས་ལ། དེ་ནས་ད་འབྲས་ལྗོངས་ལ་ཕེབས་ཡག་གི་དུས་ཚོད་མེད་འགྲོ་ཟེར་རེད། ཁོའི་ཆབ་སྲིད་ཆོས་རྒྱལ་སོག་པོ་སྒོ་ཤེས་རིག་ཆོས་རྒྱལ་བསྟན་འཛིན་གྱིས་དེ་ནས་ཕལ་ཆེར་བོད་དབང་བསྒྱུར་རེད་བ། བཞི་བཅུ་ཞེ་གྲངས་ཅིག་ནང་ལོགས་ལ་41 40ཙམ་ནས་དེ་ནས་ཆབ་སྲིད་སྒོ་ཤེས་རིག་ཆོས་རྒྱལ་བསྟན་འཛིན་གྱིས་ཕེབས་ཏེ་ཏཱ་ལའི་བླ་མ་ལ་བོད་ཡོངས་རྫོགས་ཀྱི་ཆབ་སྲིད་ཀྱི་ནང་དེ་དབང་བསྒྱུར་བྱས་རེད་བ། དགའ་ལྡན་ཕོ་བྲང་བའི་དབང་བསྒྱུར་བྱས་ཚར། ད་དེ་ད་ཅི་སྐད་ཆ་དེ་ཚང་མ་ང་ཚོ་ཚུད་བསྡད་ཀྱི་འདུག་དབང་བསྒྱུར་བྱས་ཚར་བའི་རྗེས་ལ། དེ་ནས་ད་མངའ་བདག་སེམས་དཔའ་ཆེན་པོ་ཕུན་ཚོགས་རིག་འཛིན་ཁོང་ཡང་རབ་བྱུང་11པའི་ཆུ་རྟ་1642ནང་ལོགས་ལ་གུ་རུ་རིན་པོ་ཆེ་གི་ལུང་གིས་ཟིན་པ་ནང་བཞིན་གྱི་དེ་ནས་ཁོང་རིགས་ཀྱི་སྲས་ཆོས་རྒྱལ་བྱམས་པ་བསྟན་འཛིན་དང་ཁོང་གི་སྐུ་མཆེད་གང་ས་ཀརྨ་རྣམ་རྒྱལ་ཟེར་མཁན་ཞིག་ཡོད་རེད། ཁོ་སྐུ་མཆེད་དང་ཚང་མ་ཁོང་གཞིས་འཁོར་དང་བཅས་པ་དེ་ནས་བོད་གངས་ཅན་ལྗོངས་ནས་མར་འབྲས་ལྗོངས་ལ་ཕེབས་ཀྱི་ཡུག་བསམ་ནོར་བུའི་སྒང་ལ་དེ་ནས་བཞུགས་གདན་འཇགས་སོང་། དེ་བཞུགས་གདན་འཇགས་ནས་བྲག་དཀར་བཀྲ་ཤིས་སྡིངས་ད་ནི་ང་ཚོ་འདི་མཇལ་བསྡད་མཁན་ངོས་འཛིན་གནང་། དེ་ནས་ཕ་གི་ཁོང་གི་ཕྱག་ལས་ངོ་མ་དེ་ག་དེ་འགོ་དང་པོ་གང་བྱས་རེད་ཟེར་ན། 1642ནང་ལོགས་ལ་གནའ་སྔ་མོ་ད་ཕལ་ཆེར་1265མཚམས་མཚམས་ནས་ང་ཚོ་མི་ཉག་ནས་མར་བརྩིས་པའི་མི་ཉག་རྒྱལ་པོ་གྱེས་བུམ་ཚ་ཟེར་མཁན་ཅིག་སྒང་ཏོག་ལ་གཏན་ཆགས་དེར་དེའི་གི་རྒྱལ་རྒྱུད་རིམ་བྱོན་གྱི་ཡ་གི་གང་ས་རྒྱལ་རྒྱུད་ཅིག་བཞུགས་བསྡད་ཡོད་རེད། འདི་ང་རང་ཚོ་གི་རྒྱལ་པོ་དེ་དེ་བཞུགས་དེར་དེ་ཁོང་རིགས་གུ་རུ་རིན་པོ་ཆེ་གི་ལུང་བསྟན་པ་ནང་བཞིན་གྱི་ད་ཕུན་ཚོགས་རྣམ་རྒྱལ་ཟེར་མིང་ཟེར་ཡོད་མ་རེད། ཁོ་དེ་དུས་སྐབས་ལ་ད་འབྲས་ལྗོངས་བསྟན་པ་བཙུགས་པར་བྱས་པ་ལ་འབྲས་ལྗོངས་ནང་ལོགས་ལ་གང་ས་རྒྱལ་པོ་ཞིག་དགོས་ཀྱི་འདུག་ཟེར་བ། རྒྱལ་པོ་ཅིག་དགོས་ཡོང་དུས་སྐབས་ལ་རྒྱལ་པོ་དེ་ལུང་གིས་ཟིན་པའི་རྒྱལ་པོ་དེ་ག་དེ་རེད་ཟེར་དུས། གྱེས་བུམ་ཚ་གི་གདུང་རྒྱུད་ནས་མར་རིམ་པ་ཆད་སྡོད་མཁན་གྱི་མི་གི་གདུང་རྒྱུད་ཅིག་ཡ་གི་མི་དཔོན་ཞལ་ངོ་བཟོ་འདྲ་བྱས་ནས་མི་གཙོ་བོ་བཟོ་འདྲ་བྱས་ནས་སྒང་ཏོག་ལ་བཞུགས་བསྡད་ཡོད་རེད། དེ་ཁོང་འདི་ཕེབས་ཚར་བའི་རྗེས་ལ་དེ་ནི་ཁོང་འདི་ནི་མི་མངགས་བྱས་ནས་ད་བལ་ཡུལ་འབྲས་མོ་ལྗོངས་ཡོངས་སུ་རྫོགས་པའི་མངའ་དབང་སྒྱུར་མཁན་རྒྱལ་པོ་དེ་ཁྱོད་རང་བྱེད་དགོས་ཀྱི་འདུག་ཁྱོད་མར་ཕེབས་ཤོག་ཟེར་ནས་ཁོང་གིས་1642ལ་དེ་ནི་ཁོང་གིས་གདན་འདྲེན་ཞུས། གདན་འདྲེན་ཞུས་ནས་ཡུག་བསམ་ནོར་བུའི་སྒང་ལོགས་ལ་ཕར་ནོར་བུ་སྒང་ལ་ཕར་གདན་འདྲེན་ཞུས་བྱས་ནས་ཁོང་རྣམས་ཕེབས་ཀྱི་དེ་ནི་ཀ་ཐོག་དེ་དུས་ཀ་ཐོག་པ་བླ་མ་དེ་ཀ་ཐོག་ཆོས་རྗེ་ཀུན་ཏུ་བཟང་པོ་ཟེར་མཁན་དེ་བཞུགས་སྡོད་ཡོད་རེད། ཀ་ཐོག་ཆོས་རྗེ་ཀུན་ཏུ་བཟང་པོ་དང་མངའ་བདག་སེམས་དཔའ་ཆེན་པོ་མངའ་བདག་སེམས་དཔའ་ཆེན་པོ་ཁོང་རིགས་ཀྱི་སྐུ་སྲས་ཆོས་རྒྱལ་བྱམས་པ་བསྟན་འཛིན་ཟེར་མཁན་ཁོང་རྣམ་པ་ཚང་མས་བླ་མ་མང་པོ་ཞིག་ཞལ་འཛོམས་བྱས་ནས་དེ་ནི་འབྲས་ལྗོངས་ཆོས་རྒྱལ་དང་པོ་དེ་ཡར་ཁྲི་གསོལ་ཕུལ། འབྲས་ལྗོངས་ཀྱི་བསྟན་པའི་བདག་པོ་ཆོས་རྒྱལ་ཁྱོད་རང་བྱེད་དགོས་ཟེར་ནས་ཁྲི་གསོལ་ཕུལ་ཟེར་ནས་མཚན་ལ་ཡང་ཆོས་རྒྱལ་ཕུན་ཚོགས་རྣམ་རྒྱལ་ཟེར་མཁན་མཚན་བཏགས་མཁན་དེ་འདི་ང་རང་ད་ལྟ་བྲག་དཀར་བཀྲ་ཤིས་སྡིངས་ཀྱི་བསྟན་པའི་བདག་པོ་མངའ་བདག་སེམས་དཔའ་ཆེན་པོ་ཕུན་ཚོགས་རིག་འཛིན་ཁོ་རང་གིས་ཕུལ་བཞག་རེད། མཚན་ལ་ཡང་ཆོས་རྒྱལ་ཕུན་ཚོགས་རྣམ་རྒྱལ་ཟེར། འདི་ངས་བཤད་ཚོད་ཙམ་མ་རེད། ང་ཚ་ཡིག་ཆ་རྙིང་པ་རྙིང་པ་དེ་འདྲ་གང་ས་ངས་ཚང་མ་བསྡུ་རུབ་བྱས་ནས་ཡག་པོ་བྱས་ནས་བཞག་བཞག་ཡོད་རེད། དེ་ཚོ་ཕྱག་དཔེ་ཡོད་རེད། དེ་གང་ས་ཁྲི་གསོལ་ཕུལ་བྱས་ནས་དེ་ནས་ག་ལེར་བྱས་ནས་མངའ་བདག་སེམས་དཔའ་ཆེན་པོ་ཁོང་རིགས་ཀྱི་ཡུག་བསམ་ནོར་བུའི་སྒང་ལ་གང་ས་ལྷ་ཁང་དམར་པོ་ཕྱག་བཏབ། 1643ནང་ལོགས་ལ་རེད། དེ་ནས་42ཁོ་རང་དེའི་ཁ་ཐུག་ནས་ཆོས་རྒྱལ་ཁྲི་གསོལ་བྱས་ཚར་བའི་རྗེས་ལ་དེ་ནས་ཕ་གི་ ཡུག་བསམ་ལ་གང་ཟག་ཆོས་རྒྱལ་གྱི་ཕོ་བྲང་བཀྲ་ཤིས་སྟེང་མཁར་ཕྱག་བཏབ་རེད། དེའི་གཞུག་ལ་དེ་འདི་ད་ལྟ་ང་ཚོ་སྡོད་སའི་གི་བྲག་དཀར་བཀྲ་ཤིས་སྡིངས་འདི་ནས་མར་ཞབས་འགྲོ་ན་ལ་སོ་ཟེར་མཁན་ཅིག་ཡོད་རེད། ལ་སོ་ནང་ལོགས་ལ་བཀྲ་ཤིས་དཔལ་འབྱོར་རྫོང་ཟེར་མཁན་ནས་ཕྱག་བཏབ་རེད། དེ་འདྲ་བྱས་ནས་ཕལ་ཆེར་1642་ནས་1646་གི་རིང་ལ་ཕལ་ཆེར་འབྲས་ལྗོངས་ཡོངས་སུ་རྫོགས་པ་ཆོས་རྒྱལ་དང་བློན་པོ་དང་དེ་ཚང་མ་ཕལ་ཆེར་འབྲས་ལྗོངས་ཀྱི་བརྟན་པོའི་གཞི་བཙུགས་ཚར་རེད། བརྟན་པོའི་གཞི་བཙུགས་ནས་དགོན་པ་དེ་ཚོ་བཞེངས་དེ་འདྲ་བྱས་ནས་བྱས་ཚར་བའི་རྗེས་ལ། དེ་ནས་ད་ཅི་གི་སྤྲུལ་པའི་རྣལ་འབྱོར་མཆེད་བཞིའི་ནང་ནས་ལྷ་བཙུན་ཆེན་པོ་ནམ་མཁའ་འཇིགས་མེད་ཟེར་མཁན་དེ་1646་ལ་འབྲས་ལྗོངས་ལ་ཕེབས་སོང་རེད། འདི་ཟླ་བ་11་པའི་གི་ཚེས་1་ལ་འབྲས་ལྗོངས་ལ་བཞུགས་གདན་འཇགས་རེད། དེ་ནས་ཁོང་བཞུགས་གདན་འཇགས་ཚར་བའི་རྗེས་ལ་ཡང་བསྐྱར་དེ་ནས་བླ་མ་ཚང་མ་ཅིག་ཞལ་འཛོམས་གནང་ནས་ད་འབྲས་ལྗོངས་ཀྱི་བརྟན་པོའི་སྦྱིན་བདག་དེ་ཕུན་ཚོགས་རྣམ་རྒྱལ་ཁྱོད་རང་གིས་རང་བྱེད་དགོས་ཀྱི་ཡོད། ད་ཡིན་གཅིག་མིན་གཅིག་ང་ཚོ་ཚང་མས་ཀྱིས་ཁྱོད་ལ་རེ་བ་རྒྱབ་དགོས་ཟེར་ནས་དེ་ནས་ར་བི་རུ་བི་བྱས་ནས་དེ་ནས་བཀྲ་ཤིས་སྡིངས་གང་ཟག་ལྷ་བཙུན་ཆེན་པོའི་གི་ལོ་རྒྱུས་གཞན་དག་ནི་ཕལ་ཆེར་ཁྱོད་རྣམ་པས་ཀྱི་གསན་ཚར་ཡིན་གྱི་རེད། དེ་ངས་བཤད་ཞུ་མ་དགོས་པ་བྱས། དེ་མངའ་བདག་སེམས་དཔའ་ཆེ་ཕུན་ཚོགས་རིག་འཛིན་དེ་འདུག་བྱས་ནས་བྲག་དཀར་བཀྲ་ཤིས་སྡིངས་ངོས་འཛིན་བྱས་ནས་ད་ལྟ་ང་ཚོའི་འགྲམ་ལ་ཡོད་སྡོད་མཁན་དགོན་པ་དེ་འགོ་དང་པོ་དགོན་པ་དེའི་མཚན་ལ་ཡང་དེ་ནས་བཀྲ་ཤིས་དགེ་ལེགས་ཀྱི་གཙུག་ལག་ཁང་ཟེར་ནས་འདི་རང་ས་ཆ་འདི་ནང་རང་དང་ཕྱག་བཏབ་ཤག་ཟེར་ཞུ་གི་ཡིན། རིང་སོང་རེད་བ་ལོ་རྒྱུས་དེ། རེད། རིན་པོ་ཆེ་ད་ད་ལྟ་གསུངས་ནང་བཞིན་བཀྲ་ཤིས་སྡིངས་ཅེས་རེད་བ་ལ། བྲག་དཀར་བཀྲ་ཤིས་སྡིངས་དགོན་པ་ད་ཅིག་རིན་པོ་ཆེ་ད་ཅིག་ངས་གསུངས་པ་ནང་བཞིན་འབྲས་ལྗོངས་ནང་ལོགས་ལ་གནས་དཔེ་མི་སྲིད་མང་པོ་བྱས། དམིགས་བསལ་གྱི་འབྲས་ལྗོངས་ནུབ་འབྲས་ལྗོངས་ཕྱོགས་ལ་ཡང་གནས་དཔེ་རྩ་ཆེན་པོ་མང་པོ་ཡོད་པ་ནང་ལོགས་ནས་ད་ད་ལྟ་བྲག་དཀར་བཀྲ་ཤིས་སྡིངས་དེ་གནས་ཀྱི་གཙོ་བོ་དེ་ཡིན་གསུངས་རེད་བ་ལ། རེད། དེ་ནས་འདུག་ད་དེ་གནས་རྩ་ཆེན་པོ་ཡིན་པའི་གི་ཡིན་སྟངས་ཆེན་པོ་རེད་བ་ལ། གནས་ཟེར་ན་ད་ས་ཆ་ཅིག་རེད་བ། ས་ཆ་ཅིག་གསར་པ་བཟོས་བཞག་རྒྱུ་མ་རེད། བསྐལ་པ་ཆགས་ནས་ཡོང་རྒྱུ་ཅིག་རེད། དེ་ཡིན་དུས་གནས་འདིའི་ནང་ལོགས་ལ་སྔོན་བྱོན་རྒྱལ་བ་གོང་མ་སྐྱེས་བུ་དམ་པ་མང་པོ་ཅིག་ཕེབས་ནས། གང་ཟག་གི་གནས་བྱིན་གྱིས་བརླབས་པ་དང་གནས་ཀྱི་གང་ཟག་བྱིན་གྱིས་བརླབས་པ་གཉིས་ཡང་ནང་ནས། སྔོན་བྱོན་རྒྱལ་བ་གོང་མ་དེ་ནི་གནའ་སྔ་མོ་ཡིན་ན་དེ་ནི་ཆོས་རྒྱལ་ག་ཚོད་རེད་ནས་ཆོས་རྒྱལ་མ་ཟེར། གང་ཟག་རྗེ་བཙུན་སྒྲོལ་མ་ཟེར་མཁན་སོགས་འདྲ་དང་དེ་མང་པོ་ཅིག་ཕེབས་ཅིང་ལྷ་དབང་པོ་བརྒྱ་བྱིན་ཟེར་ཕེབས་བྱས་ནས་དེ་ནི་བྱིན་གྱིས་བརླབས་པ་རེད་ཟེར་བཤད་སྟངས་ཅིག་ཡོད་རེད། དེ་གནས་ཡིན་ན་འདུག་དེའི་ཤུལ་ལ་ད་གིན་ཞུས་པ་ནང་བཞིན་གུ་རུ་རིན་པོ་ཆེ་འདི་འབྲས་ལྗོངས་ལ་ཕེབས་བྱས་ནས་གུ་རུ་རྗེ་འབངས་འཁོར་དང་བཅས་པ་ཁོང་རིགས་ཕེབས་བྱས་ནས་འདི་ནི་བྱིན་གྱིས་བརླབས་འདུག་ཨ། གུ་རུ་རིན་པོ་ཆེ་གིས་བྱིན་གྱིས་བརླབས་འདི་འབྲས་ལྗོངས་ཀྱི་གནས་གཡས་གཡོན་རི་བྲག་གངས་རི་མཚོ་ཐམས་ཅད་བྱིན་གྱིས་བརླབས་པ་དམིགས་བསལ་བཀྲ་ཤིས་སྡིངས་ནང་ལོགས་ད་ལྟ་རང་དེ་ཁྱོད་རྣམ་པས་དྲི་བ་ཅིག་སླེབས་ཡོད་དོ། ཕ་གི་གུ་རུ་གནས་རྩ་ཆེན་པོ་ག་འདྲས་ག་འདྲས་ཡོད་རེད་ཟེར་དུས་སྐབས་གུ་རུ་རིན་པོ་ཆེ་གི་བཞུགས་ཁྲི་ཕ་གི་གུ་རུ་རིན་པོ་ཆེ་ཁོང་རའི་བཞུགས་སའི་གི་བཞུགས་ཁྲི། གཡུང་དྲུང་རིས་ཀྱིས་མཚན་པ་ཡིན་ཟེར་ན་རྡོ་ཡི་གི་བཞུགས་ཁྲི་དབུས་ཀྱི་བཞུགས་ཁྲི་ད་ལྟ་ཕ་གི་མཆོད་རྟེན་ཐོག་རང་གྲོལ་གྱི་འགྲམ་དེ་ལ་ཡོད་རེད། ཨ་ཙི་ཡ་མཚན་ཆེ་བ་ད་དེ་ཤར་གྱི་བཞུགས་ཁྲི་ཡིན་ན་ཟེར་མཁན་ཅིག་ད་ལྟ་འདི་ཤིང་ནགས་ཀྱིས་བཀག་འདུག་མ་གཏོགས་བཞུགས་ཁྲི་འདི་འདུག་བ། ཤར་གྱི་བཞུགས་ཁྲི་ཡིན་ཟེར་ནས་དེ་ནས་ལྷོ་ཡི་བཞུགས་ཁྲི་ནུབ་ཀྱི་བཞུགས་ཁྲི་དེ་ནས་བྱང་གི་བཞུགས་ཁྲི་ཟེར་ནས་ཕྱོགས་བཞི་ལ་བཞུགས་ཁྲི་བཞི། དེ་ནི་ད་ལྟ་ཤུག་པ་སོགས་འདྲ་ཅིག་མཐོང་བསྡད་ཀྱི་རེད། དེ་ནི་གུ་རུ་རིན་པོ་ཆེ་གི་ཕྱག་འཁར་ལས་གྲུབ་པའི་གི་ཤུག་པ་ཡིན་ཟེར། གནའ་སྔ་མོའི་ཤུག་པ་དེ་དག་ཡིན་གྱི་མ་རེད། དེ་ནས་ད་ལྟ་ཡང་བསྐྱར་ཡང་སེ་ཕལ་ཆེར་འདི་ཚོ་ཡང་ལོ་ཕལ་ཆེར་འདི་འདྲ་ལྟ་ཡོང་དུས་ག་ལོ་500་600་ཅིག་འགྲོ་གི་ཡོད་ས་རེད་བ། དེ་ཡིན་དུས་སྐབས་ལ། གཅིག་ད་བྱིན་གྱིས་ད་ལྟ་ཁྱོད་ཀྱི་དྲི་བ་དེ་ལན་དེ་གང་རེད་ཟེར། གུ་རུ་རིན་པོ་ཆེ་དུས་གསུམ་སངས་རྒྱས་ཀྱི་སྤྲུལ་པ་གུ་རུ་རིན་པོ་ཆེ་ཁོང་དང་རྟོགས་པ་ཨ་ན་མ་ན་མཉམ་མཁན་གྱི་རྗེ་འབངས་25་ཚང་མ་ཕེབས་བྱས་ནས་བྱིན་གྱིས་བརླབས་པ་རེད། བྱིན་གྱིས་བརླབས་བཞག་དུས་ག་ལ། བཀྲ་ཤིས་སྡིངས་ཀྱི་དེ་ནས་རྡུལ་ཕྲན་ཕྲ་མོ་གཅིག་ཅིག་དེ་གཅིག་དེ་རྡོ་ཆུང་ཆུང་ཅིག་ཡིན་ན་ས་ཏོག་ཙམ་ཡིན་ན་དེ་ནི་གུ་རུ་རིན་པོ་ཆེ་གི་བྱིན་རླབས་དང་གུ་རུ་གི་ཐུགས་རྗེའི་འོད་ཟེར་གྱིས་མ་ཁྱབ་པ་མེད་པ་ནང་བཞིན་རེད་བ། ང་ཚོ་དངོས་གནས་ཅིག་ཆོས་དེ་ག་ཚོད་ཅིག་པ་བླུན་དད་བཟོ་འདྲ་ཅིག་གིས་ལབ་པ་རེད་མི་འདུག་བ། དེ་ཁོ་ངོ་མ་རེད་འདུག་བ། དེ་སྐད་ཆ་དེ་ཁོ་ཕར་བཤད་པ་ནང་བཞིན་བྱས་ནས་ཕ་གི་དངོས་གནས་སྟོན་ཡ་འདུག་ག་ཅ་ལག་རེ་རེ་བཞིན་དུ་མཛུབ་གུ་བཙུགས་ཡ་རེད། དེ་ནི་མར་འོག་ལ་ཚེ་ཆུ་ཕུག་ཟེར་མཁན་ཅིག་ཡོད་རེད། དེའི་ནང་ལོགས་ལ་དུས་བཟང་དང་ཚེས་བཟང་མི་བསོད་ནམས་ཅན་ཕར་སོང་སོང་ན། གནམ་སྐམ་པོ་ཡིན་ན་ཁོ་རང་རང་བཞིན་གྱིས་ཆུ་འཛག་བསྡད་ཀྱི་རེད། ཁྲུས་འཛག་བསྡད་ཀྱི་རེད། ང་ཚོ་ཐེངས་མང་པོ་བྱས་ནས་ཆུ་དེ་ཚོ་ནང་ལོགས་ཅིག་སྨོན་ལམ་སོགས་འདྲ་འདོན་ཡོང་དུས་ཆུ་འཛག་བྱས་ནས་ཆུ་དེ་རྟག་པར་ཞུས་བསྡད་ཀྱི་རེད། མི་ཚང་མས་ཀྱི། དེ་འདྲའི་གི་གནས་རྩ་ཆེན་པོ་མང་པོ་འདུག་ཨ། དེ་བཀྲ་ཤིས་སྡིངས་འདི་ནང་ལོགས་ལ། དེ་ཧ་ཅང་ཡ་མཚན་ཆེན་པོ་རེད། གཏེར་ཁ་བསམ་གྱིས་མི་ཁྱབ་པ་སྦས། ད་རེས་དེའི་ནང་ནས་དམིགས་བསལ་གང་ཡོད་རེད་ཟེར་ན། གུ་རུ་རིན་པོ་ཆེ་ཁོང་རའི་དང་པོ་ཆོས་རྒྱལ་ཁྲི་སྲོང་གང་ཟག་ཨིནྡྲ་བྷུ་ཏི་གི་སྲས་ཀྱི་སྐལ་བ་མ་འཇམ་པའི་སྔོན་ལ་ཨིནྡྲ་བྷུ་ཏི་གིས་རྒྱ་མཚོའི་གླིང་གི་ཀླུ་ཡི་བུ་མོ་མཛེས་ལྡན་མས་ཡར་ཕུལ་བཞག་པའི་ཡིད་བཞིན་ནོར་བུ་དགོས་འདོད་ཀུན་འབྱུང་ཟེར་དཔེ་མ་སྲིད་ནོར་བུའི་རིགས་ནང་ནས་ནོར་བུ་རྩ་ཆེ་ཤོས་དེ་རེད་བ། འོ་དེ་ནོར་བུ་རིན་པོ་ཆེ་དེ་གུ་རུ་རིན་པོ་ཆེ་གིས་ནི་སྦས་ཡུལ་འབྲས་མོ་ལྗོངས་ཀྱི་གང་ཟག་བསྟན་པའི་ཆེད་དུ་དེ་ནས་ནམ་མཁའ་ལ་དེ་ནས་སྤྲིན་ཆེན་ཐག་ཏུ་གཏམས་ནས་ནམ་མཁའ་ལ་གནམ་གཏེར་སོགས་བྱས་ནས། ཡིད་བཞིན་ནོར་བུ་དེ་དང་མཉམ་པོ་ནོར་བུ་500་ཀྱིས་བསྐོར་ནས་སྦས་ཡུལ་འབྲས་མོ་ལྗོངས་ཀྱི་ས་བཅུད་མི་ཉམས་ཀྱི་ཆེད་དུ་བྲག་དཀར་བཀྲ་ཤིས་སྡིངས་ཁ་ཐུག་དེ་ལ་ནམ་མཁའ་ལ་སྦས་བཞག་ཡོད་ཟེར་ནས། ད་ལྟ་ང་ཚོ་བསང་སོགས་ར་འདོན་ཡོང་དུས་ག་ལ་ཡིད་བཞིན་ནོར་བུའི་གི་གསོལ་མཆོད་ཟེར་མཁན་ཅིག་ལྷ་བཙུན་གྱི་གསུང་ཟེར་མཁན་ཅིག་དང་འདི་དེ་བ་མངའ་བདག་སེམས་དཔའ་ཆེན་པོ་ཕུན་ཚོགས་རིག་འཛིན་གྱི་སྐུ་ཚ་རིན་ཆེན་མགོན་གྱི་གསུང་གཉིས་ང་ཚོ་འདོན་ཡོད་རེད། ཡིད་བཞིན་ནོར་བུའི་གསོལ་ཁ་དེ་འདྲའི་གི་བསམ་གྱིས་མི་ཁྱབ་པ་རེད་བ། དེ་དག་ང་ཚོ་གཅིག་ལོ་རྒྱུས་ཀློག་ན་ཀློག་མཁན་དེ་ཚོ་གིས་ཧ་གོ་གི་རེད་མ་གཏོགས། ད་དེང་སང་ཡིན་ན་ཡག་པོ་རེད་བ། འདི་འདྲའི་དྲི་བ་དྲིས་ལན་བཏང་བཞག་དུས་ཀྱི་ལབ་མཁན་ཅིག་ཡག་རག་སོང་བ་ཡིན་ན། དངོས་གནས་ལབ་མཁན་ཅིག་རག་སོང་ན་འདི་ཕར་ཕན་ཐོགས་འགྲོ་གི་རེད་བ། དེ་རེད། རྩ་ཆེ་དགོས་རྒྱུ་མཚན་མང་པོ་ལབ་དགོས་ཀྱི་མི་འདུག་རེད་བ། རིན་པོ་ཆེ་ད་ལྟ་ངས་གོ་ཡ་ལ་ཡང་དེ་ལ་ཡ་ད་ཅིག་བུམ་ཆུ་རིན་པོ་ཆེ་ཅིག་འདུག་བྱས་ནས་ཞུ་དགོས་རེད་ཅེས་གསུང་ཡ་དང་། ཏག་ཏག་རེད། ད་དེ་རེད་རེད་གསུངས་སོང་། གནང་། དེ་ཡང་ལོ་གཅིག་ན་ཐེངས་མ་གཅིག་འདུག་བྱས་ནས་འོ་རེད། ད་དེ་བྱེད་ཀ་གནང་དགོས་རེད་ད། ད་གིན་འགོ་དང་པོ་བཤད་པ་ནང་བཞིན་ངས་རྒྱ་གར་སྐད་བཟོ་འདྲ་དང་འབྲས་ལྗོངས་སྐད་ཐོག་ནས་ཡང་སེ་ཡང་སེ་དེ་བུམ་ཆུའི་སྐོར་དེ་ལབ་དང་ལབ་བཞིན་པ་རེད། ད་རང་ང་རང་ཚོ་སྐད་ལ་འགོ་དང་པོ་ཡིན་ས་རེད་བ། བོད་དང་འབྲས་ལྗོངས་གཉིས་ཀྱི་འབྲེལ་བའི་ཐོག་ནས་སྐད་ཆ་དཔེ་མ་སྲིད་དམ་ཟབ་ཆེན་པོ་ལྗིད་ཁོག་ཚ་པོ་ཞེ་པོ་ཅིག་ངས་ཅིག་མཐོང་གི་འདུག་གང་མཐོང་གི་འདུག་ཟེར་ན། ཁྱོད་མངའ་བདག་སེམས་དཔའ་ཆེན་པོ་ཕུན་ཚོགས་རིག་འཛིན་དེ་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་གྱི་གདུང་རྒྱུད་འཁྲུལ་པ་མེད་པ་ཅིག་ལ་དྭགས་ཕྱོགས་ལ་ཕེབས་བྱས་ནས་ཁོང་རིགས་གང་ས་གང་འདི། འོ་རེད། གང་ས་གླང་དར་མའི་གི་སྲས་འོད་སྲུང་དང་ཡུམ་བརྟན་གཉིས་ནང་ནས་འོད་སྲུང་ནས་མར་ཆད་སྡོད་མཁན་གདུང་རྒྱུད་འཁྲུལ་པ་མེད་མཁན་ཅིག་རེད་འདུག་ག་བོད་ཀྱི་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་གྱི་གདུང་རྒྱུད་འཁྲུལ་པ་མེད་པ་ཅིག་རྣལ་འབྱོར་མཆེད་བཞིའི་ནང་ནས་ཕེབས་བྱས་ནས་དེ་འབྲས་ལྗོངས་གནས་སྒོ་དང་པོ་འབྲས་ལྗོངས་གནས་སྒོ་ཕྱེ་བྱས་ནས་དེ་འདི་འབྲས་ལྗོངས་གནས་སྒོ་ཕྱེ་བ་མ་ཚད་འབྲས་ལྗོངས་ཀྱི་གནས་ཀྱི་ལྟེ་བ་བྲག་དཀར་བཀྲ་ཤིས་སྡིངས་འདི་གི་གདན་ས་དེ་ཁོ་རང་གིས་ཟིན་འདུག་ག་ད་ཁྱེད་ཀྱི་དྲི་བ་དེ་གསུམ་པ་རེད། ངའི་གནད་འགག་ཆེན་པོ་གསུམ་པ་རེད། གསུམ་པ་དེ་གང་རེད་ཟེར་དུས་ག་ལ། མངའ་བདག་སེམས་དཔའ་ཆེན་པོ་ཁོང་རིགས་ཡ་གི་བོད་ལ་བཞུགས་ཡོང་དུས་ག་ལ། ལྷ་སའི་གི་ཇོ་ཁང་དེའི་ནང་ལོགས་ལ་བརྐྱངས་ཕྱག་གི་སྐོར་བ་100000་འཚལ་ཡིན་གསུངས་བྲིས་ཤག་ད་དེ་ང་ཚོའི་བློ་ལ་མ་ཤོང་མཁན་སྐད་ཆ་ཅིག་རེད། བརྐྱངས་ཕྱག་སྐོར་བ་100000་ཆ་ཚང་ཅིག་གྲུབ་ཚར་བའི་རྗེས་ལ་ལྷ་སའི་ཇོ་བོ་ཡིད་བཞིན་ནོར་བུ་དང་། ཇོ་བོ་རང་བྱོན་11་ཞལ་གྱི་སྐུ་མདུན་ཁོང་རིགས་དེ་འདྲ་བྱས་ནས་ཐུགས་སྨོན་གནང་བྱས་ནས། ཐུགས་སྨོན་དེ་གང་གནང་བ་རེད་ཟེར་ན། གུ་རུ་རིན་པོ་ཆེ་གི་གང་ཟག་ལུང་གིས་ཟིན་པའི་སྦས་ཡུལ་འབྲས་མོ་ལྗོངས་གནས་སྒོ་ཕྱེ་མཁན་གྱི་རྣལ་འབྱོར་མཆེད་བཞིའི་གྲས་ནང་ནས་ང་ཡང་གཅིག་ཡིན་ན། ང་ལུང་བསྟན་ལྟར་གྱི་མ་འོངས་པ་ན་གནས་སྒོ་ཕྱེ་ཐུབ་པ་ཡིན་ན། དེ་ནས་བྲག་དཀར་འབྲས་ལྗོངས་འདི་ན་ཕར་སླེབས་ཐུབ་པ་ཡིན་ན། ངས་འབྲས་ལྗོངས་འདིའི་ནང་ལོགས་ལ་མ་ཎི་དུང་ཕྱུར་ཁ་ཡར་ཅིག་ད་མང་པོ་ཅིག་མ་ལབ་ཟེར་བ་ཁ་ཡར་ཅིག་ངས་སྒྲུབ་བྱས་ནས། དེ་བསྟན་པ་དང་སེམས་ཅན་གྱི་དོན་དུ་མ་ཎི་དུང་ཕྱུར་མང་པོ་ཅིག་སྒྲུབ་དགོས་ཀྱི་འདུག་ཟེར་ནས། དེ་ནས་ཁོང་རིགས་སྨོན་ལམ་བཏབ་ནས་དེ་འདྲ་བྱས་ནས་ཐུགས་སྨོན་གནང་བཞུགས་ཡོང་དུས་སྐབས་ལ། རང་བྱོན་11་ཞལ་གྱི་ཐུགས་ཀ་ནས་འོད་ཟེར་མདའ་སྨྱུག་ཙམ་ཅིག་ད་འཕྲོས་བྱས་ནས་མངའ་བདག་སེམས་དཔའ་ཆེན་པོའི་གི་ཐུགས་ཀ་འདིའི་སྟེང་དུ་ད་སྨོན་ལམ་འགྲུབ་པའི་རྟགས་རེད་བ། དེ་ཁོང་རིགས་ཐུགས་ཀ་འདིའི་སྟེང་དུ་བབས་བསྡད་པ་ཅིག་ཁོང་རིགས་ཡེ་སྲིད་རེད། ཁོང་གི་ཞབས་ཕྱི་དང་དེ་ནས་གཡས་གཡོན་གྱི་སྐུ་གཉེར་ཐམས་ཅད་ཀྱིས་མཐོང་བ་རེད་ཟེར་ན་དེ་འདྲ་བྲིས་ཤག་དེ་སྨོན་ལམ་བཏབ་པ་ནང་བཞིན་སྨོན་ལམ་དེ་གི་མུ་མཐུད་ནས་བྱས་ནས། དེ་ནི་ད་ཅི་ཞུས་པ་ནང་བཞིན་སྤྱི་ལོ་1642་ལོ་དེ་ནས། དེ་ནས་ཁོང་རིགས་འདི་འབྲས་ལྗོངས་གནས་སྒོ་ཕྱེ། ཆོས་རྒྱལ་མངའ་གསོལ་བྱས་རེད་བ། དེ་ནས་འབྲས་ལྗོངས་གནས་སྒོ་ཕྱེ་བྱས་ཚར་བའི་རྗེས་ལ་ཆོས་རྒྱལ་མངའ་གསོལ་བྱས་མཁན་དེ་ཁོང་རེད་འདུག་བ། ཁོང་གིས་མངའ་གསོལ་བྱས་འདུག་བ་གཅིག་དེ། དེ་ཡིན་དུས་མངའ་གསོལ་བྱས་ཚར་བའི་རྗེས་ལ། སྤྱི་ལོ་1646་གི་ལོ་དེ་ནས་དབུ་བཙུགས་རེད། ཟླ་བ་11་པའི་ཚེས་པ་3་ནས། ད་ཅི་ངས་ཡ་གི་དམ་བཅའ་བྱས་ཡོད་རེད། དགོན་པ་ནས་བཞེངས་ཚར་རེད། འབྲས་ལྗོངས་གནས་སྒོ་ནས་ཕྱེ་ཚར་རེད། གཙུག་ལག་ཁང་ནས་བཞེངས་ཚར་བ་རེད། ཆོས་རྒྱལ་ནས་ཁྲི་གསོལ་ཕུལ་ཚར་རེད། ད་ངས་ཅིག་ལས་ཀ་གཅིག་ལྷག་བསྡད་ཡོད་རེད། ད་ཅི་ལྷ་སའི་ཇོ་བོ་ཡིད་བཞིན་ནོར་བུ་དང་རང་བྱོན་11་ཞལ་གྱི་སྐུ་མདུན་སྨོན་ལམ་བཏབ་བཞག་རྒྱུ། དེ་ནས་བུམ་ཆུ་དེ་ད། མ་ཎི་དུང་ཕྱུར་སྒྲུབ་ཡག་གི། དེ་སྒྲུབ་དགོས་འདུག་ཟེར་ནས། ད་ག་ན་སྒྲུབ་དགོས་ཀྱི་འདུག་ཨེ་ཟེར་ནས། གནས་རྩ་ཆེ་ལོས་དང་དེ་ཚོ་བྱས་ན་དུང་ཕྱུར་དང་པོ་དེ་འདི་བཀྲ་ཤིས་དགེ་ལེགས་ཀྱི་གཙུག་ལག་ཁང་ད་ལྟ་ང་ཚོའི་འགྲམ་ལ་ཡོད་མཁན་ལྷ་ཁང་འདི་རང་ནང་ལོགས་ལ་བྱས་དགོས་མེད་འགྲོ་འདུག་བསམ་ཤེས། ཡིན་ན་ཡང་གདན་ས་ལ་ཕྱག་སྔ་བ་དེ་43་ལ་ལྷ་ཁང་འགོ་དང་པོ་དེ་ཁོང་རིགས་ཀྱི་བཀྲ་ཤིས་སྡིངས་ཀྱི་སྔོན་ལ་ག་པར་བརྒྱབ་རེད་ཟེར་ན། ཡུག་བསམ་ལ་ལྷ་ཁང་དམར་པོ་ཟེར་མཁན་བརྒྱབ་རེད་བ། རིན་ཆེན་ཐར་པ་གླིང་ཟེར་མཁན་ཅིག་ཡོད་རེད། ལྷ་ཁང་དམར་པོའི་ནང་ལ་འོ་ད་གདན་ས་ཕྱག་སྔ་བ་ཡོད་རེད། སྟབས་བདེ་གི་རེད། དུང་ཕྱུར་དང་པོ་དེ་ཕ་གི་མ་ཎི་དུང་ཕྱུར་དེ་སྒྲུབ་རེད། བུམ་ཆུ་གཉིས་པ་དང་གསུམ་པ་དཔལ་སྤྲུལ་གྱི་ཀརྨ་སྒྲོལ་འཛོམས་ཟེར་མཁན་ཅིག་དང་ས་དམ་གྱི་རིན་ཆེན་སྤུངས་པ་ཟེར་མཁན་དེ། ད་རུང་དེ་ང་ཚོའི་ས་ཆ་དེ་ད་རུང་འདི་འབྲས་ལྗོངས་ལ་ཡོད་ན་ཡ་གི་བོད་རང་ལ་ཡིན་ན་ཟེར་མཁན་ཅིག་ཞིབ་འཇུག་བྱས་རྒྱུ་ད་རང་ངས་གས་ལྷག་བསྡད་ཡོད། དེ་སྐད་ཆ་དེ་ངས་ག་ལེ་ག་ལེ་ལབ་བསྡད་ཀྱི་ཡོད། དེ་ནས་བུམ་ཆུ་དུང་ཕྱུར་བཞི་པ་དང་ལྔ་པ་དེ་བཀྲ་ཤིས་སྡིངས་འདི་རང་སྒྲུབ་ཤག 1646་རབ་བྱུང་11་པའི་མེ་ཁྱི་ལོ་དེ་རེད་ད། དེ་ལྷ་བཙུན་ཆེན་པོ་ནམ་མཁའ་འཇིགས་མེད་འདི་ཕེབས་གྲུབ་རེད། ཕེབས་ནས་ཕལ་ཆེར་ཟླ་བ་གཅིག་སླེབས་ཚར་རེད། བུམ་ཆུ་དེ་སྒྲུབ་འགོ་དང་པོ་སྒྲུབ་དུས་སྐབས་ལ། དེ་འདྲ་བྱས་ནས་སྒྲུབ་ཡོང་དུས་དེ་ནི་བུམ་ཆུ་དེའི་ནང་ལོགས་རྟགས་དང་མཚན་མ་ག་འདྲས་བྱུང་སོང་ན། ད་དེ་དཔེ་ཆའི་ནང་ལོགས་རྟགས་མཚན་བཤད་རང་མང་པོ་རེད། ད་དེ་རྟགས་དང་མཚན་མ་མང་པོ་བྱས་ནས་བུམ་ཆུ་དེ་མི་རུལ་བ་དང་མི་ཧམ་པ་དང་དེ་འདྲ་བྱས་ནས། ད་དེ་དཔེ་མ་སྲིད་རྟགས་མཚན་ཆེན་པོ་ཆགས་ཡོང་དུས་ད་ལོ་རེ་རེ་གི་དེ་ནས་ཆོ་འཕྲུལ་ཟླ་བའི་གི་ ཚེས་པ་8་ནས་དབུ་བཙུགས་ནས་བུམ་སྒྲུབ་ཚོགས་བྱས་ནས་ཚེས་པ་15འི་ནང་ལོགས་ད་མི་མང་ཁོང་རིགས་ཀྱི་གདུལ་བྱར་གྱུར་པ། གནའ་སྔ་མོ་ཡིན་ན་དེ་འདྲའི་མི་མང་པོ་ག་བ་ཡོད་ཀྱི་རེད་བ། ང་ཚོ་ཁོ་རང་གི་གདུལ་བྱར་གྱུར་པ་ཁོང་ལ་ད་ཅིག་དད་པ་མོས་གུས་ཡོད་མཁན་སློབ་མར་གྱུར་པ་ཡ་ཟུང་ཅིག་འགའ་ཟུང་ཅིག་ལ་དེ་ནི་བུམ་ཆུ་གི་ཁྲུས་དབང་གནང་ཡ་གི་ཕྱག་སྲོལ་དེ་འདི་འདྲ་བྱས་ནས་ག་ལེ་ག་ལེ་ག་ལེ་བྱས་ནས་དར་ནས་དབུ་བཙུགས་ནས་ཕྱིན་པ་རེད། ཕྱིན་པ་རེད་གསུངས། དེ་ནས་གཞུག་མ་དེ་ནི་ཁོང་ཡ་ཁོང་གི་གདུང་རྒྱུད་རིམ་པས་ཀྱི་དེ་ནི་བསྟན་པ་དེ་ཟིན་བྱས་ནས་ད་ལྟ་ང་ཚོ་འདི་ནི་མུ་མཐུད་ནས་འདི་འདྲ་བྱས་ནས་ཟིན་བྱས་ཡོང་དུས་སྐབས་ལ། དེ་ནས་གཞུག་གཞུག་འདི་ལ་བུམ་ཆུ་འདི་ད་དཔེ་རྩ་ཆེན་པོ་ཆགས་ཚེ་སྐད་གྲགས་ཆེན་པོ་འཛམ་གླིང་སྐད་གྲགས་ཆེ་རུ་ཆེ་རུ་ཆགས་ཡོང་དུས་སྐབས་ལ། དེ་ནི་འབྲས་ལྗོངས་ཀྱི་གང་ཟག་ཆོས་རྒྱལ་གྱི་བུམ་ཆུ་འདི་ལ་ཧ་ཅང་གི་བརྩི་མཐོང་ཆེན་པོ་བྱས་ནས་ཕལ་ཆེར་ཆོས་རྒྱལ་བཀྲ་ཤིས་རྣམ་རྒྱལ་གྱི་སྐུ་དུས་རེད། བརྩི་མཐོང་ཆེན་པོ་བྱས་ནས་ད་བུམ་ཆུ་འདི་ཚད་ཅིག་བཟོས་དགོས་འདུག་བུམ་ཆུ་འདི་ཚད་ཏག་ཏག་རེད། བརྟག་དཔྱད་བྱེད་ཡག་གི་ལོ་ར་བརྟག་དཔྱད་བྱེད་ཡག་གི་ཆེད་དུ་དངུལ་གྱི་ཏིང་ཅིག་བཟོས། དངུལ་གྱི་ཏིང་དུ་ཁ་ཚ་ཞིག་བརྒྱབ་རེད་བ། དེ་ནས་ཏིང་ག་ཚོད་འགྲོ་གི་འདུག་ཏིང་21ཡོད་རེད། ཏིང་21འདི་ལས་ལྷག་གི་འདུག་གས། ཏིང་21ལས་ཆད་གི་འདུག་གས་ཟེར་བརྟག་དཔྱད་བྱེད་ཡ་ཆེད་ལོ་ལྟར་ང་ཚོ་ཚང་མ་འབྲས་ལྗོངས་གཞུང་དང་ང་རང་ཚོ་འབྲས་འདི་དགོན་པའི་གི་དབུ་ཆོས་དང་། དེ་ནས་ཚང་མ་དེ་མི་ཡོང་ཡ་ཡོད་མ་རེད། དེ་ནས་ནང་ལོགས་ཚུད་སྡོད་མཁན་ཁ་ཤས་ཅིག་གིས་གཟབ་གཟབ་བྱས་ནས་ལྟ་ཡོང་དུས་ག་ལ། དེ་ནི་ཏིང་འདི་ལྷག་གི་འདུག་གས་ཆད་གི་སོང་། ཆད་ཟེར་མཁན་དེ་སྐད་ཆ་དེ་ཏོ་ངས་ནམ་རྒྱུན་ལབ་བསྡད་རེད། དེ་ཏོ་ནེ་ཅར་རང་བཞིན་རེད། གཤིས་ཀ་རེད། ཆུ་སྐམ་གི་རེད་བ། དེ་ཏོ་གནམ་གཤིས་གང་ལ་ཧ་ཐང་དེ་ཏོ་ལས་མང་པོ་ལབ་ཡ་ཡོད་མ་རེད། ལྷག་ཟེར་མཁན་དེ་ཡ་མཚན་ཆེན་པོ་ཞེ་པོ་རེད་ཤག་ཕྱི་ལོ་1996ནས་ལོ་10འི་ནང་ལོགས་ལ་ངས་ཀྱི་གཟབ་གཟབ་བྱས་ནས་ང་རང་རང་གི་བུམ་ཆུ་དེ་བདག་འཛིན་བྱས་ནས་ལོ་10འི་ནང་ལོགས་གཟབ་གཟབ་བྱས་ཡོང་དུས་ག་ལ། ཏིང་ཕྱེད་ཀ་ལྷག་ཙམ་ཅིག་ལྷག་སོང་། དེ་དངོས་གནས་ད་ཁྱོད་རང་རྣམ་པ་ཐམས་ཅད་ཀྱི་སྐུ་མདུན་ལ་ང་འདི་བསྡད་ཤག་རེད་བ། ངས་གསོན་པོ་བྱས་ནས་ཁ་གི་ངའི་ཁ་ཏིག་གི་ལབ་གི་ཡོད་རེད། ད་ངས་མིག་གིས་མཐོང་རྒྱུ་རེད། མིག་གིས་མཐོང་རྒྱུ་རེད། ཏིང་ཕྱེད་ཀ་ལས་ལྷག་ཙམ་ཅིག་ཆུ་དེ་མར་འཕེལ་ཤག་ཁྲུས་དེ་21ནང་ནས་21དང་ཕྱེད་ཀ་ལྷག་ཙམ་ཅིག་22མ་འཛིན་ཙམ་ཅིག་སླེབས་ཤག་དེ་ནས་2015ལོ་དེའི་ནང་ལོགས་ལ་ང་ཚོས་ཡང་བསྐྱར་ཅིག་ཅེག་བྱས་ཡོང་དུས་ཏིང་ཕྱེད་ཀ་ལྷག་ཤག་དེ་ཐེངས་གཉིས་ངེད་ཀྱིས་ལྷག་བསྡད་པ་དེ་མཇལ་མྱོང་། དེ་མིན་ད་ང་ཚོས་ད་ཅིག་ཆོས་ཀྱི་འགྲོ་སྟངས་བཟོ་འདྲ་དང་ལོ་རྒྱུས་བཟོ་འདྲའི་ཐོག་ནས་ཅིག་མང་པོ་ལབ་ནས་དེང་སང་མི་ཡི་ཨམ་ཅོག་ནང་ཞེ་དྲག་འགྲོ་མཁན་ཡང་མ་རེད་བ། འཛམ་བུ་གླིང་ནང་ལོགས་ལ་ཆུ་གཅིག་ཆུ་རེད་ད། ཆུ་གཅིག་ལོ་377སླེབས་ཚར། ད་78འགྲོ་གི་འདུག་ཆུ་གཅིག་མ་ཉམས་པ་བྱས་མ་རུལ་མ་ཧམ་པ་བྱས་ནས་བུམ་པའི་ནང་ལོགས་ལ་ལོ་377ཙམ་88ཙམ་ཕ་གི་ཉར་ཚགས་བྱས་ནས་བསྡད་པ་དེ་རང་རྟགས་མཚན་ཆེ་ཤོས་དེ་རྩ་ཆེ་ཤོས་དེ། དེ་ནི་ཚན་རིག་པས་བལྟ་ན་སུས་བལྟ་ན་རིག་པ་ཡོད་མཁན་སུས་བསམ་བློ་བཏང་ན་འདི་གནད་འགག་ཆེན་པོ་མ་རེད་པས། དེ་ས་ཆ་ལོགས་ཀ་ཡོད་ན་རྒྱལ་ཁབ་གཞན་དག་ན་ཡོད་ན་སྐད་ཆ་ལོགས་ཀ་རེད་མ་གཏོགས་བོད་ལ་ཡོད་སྲིད་ཀྱི་རེད། རེད་བ། ང་རང་ཚོ་བུ་སྟོན་ཆོས་རྗེ་གི་བུམ་ཆུ་ཟེར་གྱི་སྐད་ཆ་བཤད་ཡ་ཅིག་ཡོད་རེད། དེ་ད་བོད་ལ་ནི་ད་ནི་དཀའ་ལས་ཁག་པོ་རེད། ད་འབྲས་ལྗོངས་ལ་ད་ལྟ་འདི་འདུག་ཨ། དེ་ལས་ལྷག་པ་རྩ་ཆེ་བ་ཅིག་ད་ཡོད་ཀྱི་ཡ་མ་རེད་བསམ་གྱི་འདུག་ངེད་ཀྱིས། དེ་བུམ་ཆུ་དེ་ལོ་རྒྱུས་དེ་ཐུགས་སུ་རེད། དེ་འདྲ་བྱས་ནས་ནི་ད་ཅི་ཞུས་སོང་ཨ། འབྲས་ལྗོངས་གནས་ཀྱི་བལ་ཡུལ་འབྲས་མོ་ལྗོངས་གནས་སྒོ་ཕྱེ་ནས་འབྲས་ལྗོངས་གནས་ཀྱི་ལྟེ་བ་བྲག་དཀར་བཀྲ་ཤིས་སྡིངས་ངོས་འཛིན་བྱས་ནས་བཀྲ་ཤིས་སྡིངས་གདན་ས་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་གྱི་གདུང་རྒྱུད་འཁྲུལ་པ་མེད་པ་ཅིག་གིས་བྲག་དཀར་བཀྲ་ཤིས་སྡིངས་ཀྱི་གདན་ས་གནས་གཙོ་བོ་དེ་འབྲས་ལྗོངས་ཀྱི་གནས་ཀྱི་མཐིལ་དེ་སྙིང་ལྟ་བུ་དེ་བདག་པོ་རྒྱབ་ཡ་དེ་གཅིག་འཛམ་བུ་གླིང་ནང་དུ་སྐད་གྲགས་ཡོད་དེ་མཁན་བུམ་ཆུ་གང་ས་ངོས་འཛིན་བུམ་ཆུ་བསྒྲུབས་ནས་ད་ལྟ་བར་དུ་དེ་ནས་ལོ་ལས་ལོ་མི་མང་མང་རུ་མང་རུ་མང་རུ་བྱས་ནས་དད་པ་མོས་གུས་བྱས་ཡ་དེ་དང་གཉིས། དེ་ནས་འབྲས་ལྗོངས་ཆོས་ཀྱི་རྒྱལ་པོ་འགོ་དང་པོ་ཁྲི་གསོལ་བྱས་པ་དེ་འདི་གསུམ་དེ། ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་གྱི་གདུང་རྒྱུད་འཁྲུལ་པ་མེད་པ་ཅིག་ཚུར་འབྲས་ལྗོངས་ནང་དུ་ཕེབས་བྱས་ནས་བདག་པོ་བརྒྱབ་ནས་ལས་ཀ་གནད་འགག་ཆེན་པོ་འདི་གསུམ་བྱེད་ཡ་དེ། ང་ཚོ་སྤྱི་ཚོགས་ཟེར་བ་རེད། ད་ང་རང་ཚོ་སྤྱི་ཚོགས་ད་ངས་ད་ལྟ་སྐད་རིགས་གང་རྒྱག་གི་འདུག་ང་རང་ཚོ་གི་སྤྱི་ཚོགས་ཀྱི་བསམ་བློ་བཏང་ན་ད་དེ་གཞས་བཏང་ཡ་རང་རེད་འདུག་ག་དགའ་ཚོར་ཞེ་པོ་བྱས་ནས་ཅིག་ཁ་ཨོ་དངོས་གནས་དྲང་གནས་སྐད་ཆ་དེ་གནད་འགག་ཆེན་པོ་ཞེ་པོ་ངོམ་ཡ་རེད་འདུག་ག་ང་རང་ཚོ། ད་ལྟ་རིན་པོ་ཆེ་གསུངས་ནང་བཞིན་རྒྱལ་བ་སྐུ་ཕྲེང་ལྔ་པ་དང་ད་ཅིག་འབྲས་ལྗོངས་ཀྱི་དབར་ལ་ཡང་འབྲེལ་བ་འདུག་ཅིང་གསུངས་གནང་ས། ད་དམིགས་བསལ་གྱི་ཨ་ནི་ཅིག་སྐུ་ཕྲེང་ལྔ་པའི་སྐུ་དུས་སུ་ད་ཅིག་དགའ་ལྡན་ཕོ་བྲང་དབུ་བརྙེས་དང་ཆ་ཚང་འདུག་ཅིང་བྱུང་ཡོད་རེད་བ་ལ། དེ་འདྲའི་འདུག་ག་སུ་ད་ཅིག་ཡང་ཆབ་སྲིད་ཀྱི་ཐོག་ནས་འབྲས་ལྗོངས་དང་བོད་ཀྱི་དབར་ལ་འབྲེལ་བ་བྱེད་དགོས་རེད་བ་ལ། དེ་ག་འདྲ་འདྲ་ཅིག་ན། ཆབ་སྲིད་ཀྱི་ཐོག་ནས་བོད་ཀྱི་འབྲས་ལྗོངས་དང་འབྲེལ་བ་གང་རེད་ཟེར། ད་ལྟ་ཕལ་ཆེར་ཁྱོད་རང་ཚོ་གཟིགས་པ་ཡིན་ན་ཞྭ་སྒབ་བོད་ཀྱི་སྲིད་དོན་རྒྱལ་རབས་ཟེར་མཁན་ཞིག་ཡོད་རེད། བོད་ཀྱི་སྲིད་དོན་རྒྱལ་རབས་འདི་ཚོ་གཟིགས་པ་གཟིགས་ན་འབྲས་ལྗོངས་དང་འབྲེལ་བ་མེད་པ་ཕལ་ཆེར་ཡོད་མ་རེད། འབྲས་ལྗོངས་དང་འབྲེལ་བ་དཔེ་མ་སྲིད་དམ་ཟབ་རེད། དེ་ཡིན་དུས། དེ་བོད་དང་འབྲེལ་བ་ཡོད་མེད་སྐད་ཆ་དེ་གང་རེད་ཟེར་དུས། འགོ་དང་པོ་1265གི་ནང་ལོགས་ལ། གྱད་མི་ཉག་རྒྱལ་པོ་གྱད་འབུམ་ས་གི་འཁོར་དང་བཅས་པ་མི་ནི་མང་མི་ཉག་ནས་ཡར་ཐོན་ཏེ་ ཕལ་ཆེར་ཇང་གིས་ཁཱན་གྱི་དམག་དང་དམག་འཁྲུག་དང་དེ་ཚོ་དང་དུས་ཐུང་དུས་མཚུངས་ཅིག་རེད། མི་ཉག་རྒྱལ་པོ་འཁོར་དང་བཅས་པ་བྲོས་ནས་ལྷ་ས་ནས་མར་བརྒྱུད་ཅིང་ས་སྐྱ་སླེབས། ས་སྐྱ་ནས་མར་བརྩིས་པའི་དེ་ནས་ས་སྐྱའི་ལྷ་ཁང་བཞེངས་པར་ཟེར་ལོ་རྒྱུས་ཡོད་རེད། དེ་ནང་དུ་ཀ་བ་ལྷུང་བར་ཟེར་དེ་ནས་གད་པ་བུམ་ས་མིང་ཐོགས་པ་ཟེར། གད་པ་བུམ་ས་ནས་མར་བརྩིས་པ་འབྲེལ་བ་ཡོང་དུས་སྐབས་ལ་དེ་ནས་སྒང་ཏོག་ལ་རིམ་པས་ཀྱི་གད་པ་བུམ་ས་གི་རྟེན་ཆགས་ནས་འབྲས་ལྗོངས་ཕལ་ཆེར་སྒང་ཏོག་གཡས་གཡོན་ཤར་འབྲས་ལྗོངས་ཕལ་ཆེར་ཅིག་ལ་གང་ས་ཞལ་ངོ་དེ་ཚོའི་གི་མངའ་དབང་བསྒྱུར་ཡོང་དུས་སྐབས་ལ། རིམ་པས་ཀྱི་བོད་དེ་དང་འབྲས་ལྗོངས་དེ་ཐག་ཉེ་པོ་རེད་བ། ཆུ་འབུད་དང་དེ་ཚོ་དང་ཐག་ཉེ་པོ་ཞེ་པོ་རེད། འདི་ནས་ཡར་རྐང་པ་བཙུགས་འགྲོ་གི་རེད་བ། ནམ་རྒྱུན་ཚོང་རྒྱག་གི་ཡོད་རེད་བ། མི་ཡར་མར་འགྲོ་མཁན། ད་བསྟན་པ་དཔལ་བླ་མ་ཕེབས་ཟེར་གི་ནི་སྐད་གྲགས་ཆེན་པོ་རེད་བ། ང་ཚོ་ནམ་རྒྱུན་མི་དང་དཔེ་མ་སྲིད་ཀྱི་འབྲེལ་བ་ཡོད་ཕྱིན་དམིགས་བསལ་དེ་ཁོང་རྣམ་པ་མི་ནི་མི་ཉག་ནས་ཕེབས་ཚུར་རྒྱལ་རྒྱུད་ཁོ་རང་བོད་ནི་ཕལ་ཆེར་ད་བོད་ནས་མར་ཕེབས་ནས་འབྲས་ལྗོངས་ཡོངས་རྫོགས་ལ་མངའ་དབང་བསྒྱུར་མཁན་ཞིག་ཡིན་དུས་སྐབས་ལ། རྒྱལ་རྒྱུད་ཀྱི་ཐོག་ནས་ཡང་དེ་འདྲའི་གི་ཆབ་སྲིད་ཀྱི་ཐོག་ནས་འབྲེལ་བ་དང་དཔེ་མ་སྲིད་འབྲེལ་བ་དམ་ཟབ་ཡིན་པ་མ་ཚད། ཆོས་རྒྱལ་ཕུན་ཚོགས་རྣམ་རྒྱལ་ཁྲི་གསོལ་ཕུལ་ཡོང་དུས་སྐབས་ལ་གོང་ས་ལྔ་པའི་གི་ཡིན་ནི་ལྔ་པའི་སྐུ་དུས་ནས་ཡིན་ནི་བོད་གཞུང་ནས་དེ་འདྲའི་ཅིག་ད་གང་ཟེར་རེད། རྔན་པ་སོགས་འདྲ་འབྲས་ལྗོངས་པའི་ཁྱོམ་ཟེར་གི་རེད། རྔན་པ་སོགས་འདྲ་དང་དེ་ནས་མཇལ་དར་སོགས་འདྲ་ཡིན་ནི་བོད་ནས་སྐུ་ཚབ་བཏང་བ་དེ་འདྲའི་གི་ལོ་རྒྱུས་ཡོད་རེད། དེ་འདྲའི་ད་དངོས་གནས་ཁ་གསལ་པོ་ཞེ་པོ་རེད། དེ་ཚོ་ད་ཧ་ཅང་གནད་འགག་ཆེན་པོ་ཡང་མི་འདུག་དེ་ཡིན་ན་ཡང་དཔེ་མ་སྲིད་ཁ་གསལ་པོ་རེད། དེ་ནས་རིམ་པས་ཀྱི་དེ་གང་ས་འབྲས་ལྗོངས་ཆོས་རྒྱལ་གཉིས་པ་བསྟན་སྲུང་རྣམ་རྒྱལ་དེ་འཁྲུངས་ས་དེ་1644་གི་ལོ་དེ་ལ་བྲག་དཀར་བཀྲ་ཤིས་སྡིངས་ཀྱི་མ་གི་ལ་སོ་ཟེར་སར་འཁྲུངས་རེད་བ། དེ་ཁོང་ཆོས་རྒྱལ་མངའ་དབང་བསྒྱུར་ཡོང་དུས་ག་ལ་ད་ཅི་གི་ལྔ་པ་ཆེན་པོའི་གི་རྩ་བའི་བླ་མ་སྨིན་གླིང་གཏེར་ཆེན་འགྱུར་མེད་རྡོ་རྗེ་དེ་ཁོང་རིགས་ཀྱི་རྩ་བའི་བླ་མ་རེད་དོ། ལྔ་པ་ཆེན་པོ་ཡང་འགྱུར་མེད་རྡོ་རྗེའི་སློབ་མ་རེད། འབྲས་ལྗོངས་ཀྱི་གང་ས་ཆོས་རྒྱལ་བསྟན་སྲུང་རྣམ་རྒྱལ་ཡང་འགྱུར་མེད་རྡོ་རྗེ་གི་སློབ་མ་རེད་དོ། དེ་ནི་ཁོ་གཉིས་ཆེ་རོགས་རེད་དོ། དེ་ནི་དེ་དཔེ་མ་སྲིད་ཀྱི་འབྲེལ་བ་ཆེན་པོ་ཡོད་རེད། དེ་ཙམ་ཅིག་ལབ་ན་ཕལ་ཆེར་འགྲིག་ས་རེད་འོ་བསམ་མཁན་བཟོ་འདྲ་གཏོང་གི་འདུག་ཨ་ནི་ད་སྤྱིར་བཏང་གི་ད་ད་ལྟ་བར་དུ་ལ་ཡང་རིན་པོ་ཆེ་གིས་ད་ཅིག་བོད་དང་འབྲས་ལྗོངས་བར་གྱི་ཆོས་ཀྱི་འབྲེལ་བ་རེད། ད་ཆབ་སྲིད་ཀྱི་འབྲེལ་བ་རེད། ཆ་ཚང་དུ་གསུངས་གནང་སོང་ལ། ད་དེ་ཙམ་མིན་པ་ཡང་ད་རིག་གཞུང་ཅིག་ཡོད་རེད་བ་ལ། བོད་པའི་རིག་གཞུང་རེད། ད་དེ་གའི་དེ་ཐོག་ནས་ཡང་འབྲེལ་བ་དམིགས་བསལ་རེ་ཅིག་ག་རེ་འདུག་ཞུ་ན། ཨ་ལས་དང་པོ་སྐད་དེ་བསམ་བློ་བཏང་དང་རེད་བ། ང་རང་ཚོ་འབྲས་ལྗོངས་ནང་ལོགས་ལ་མི་རིགས་ཕལ་ཆེར་གཉིས་གསུམ་བཞི་མི་རིགས་མང་པོ་ཡོད་རེད། མི་རིགས་ནང་ལོགས་ལ་འབྲས་ལྗོངས་ཀྱི་མིང་ངོ་མ་དེ་ལེབ་ཅ་ཟེར་མཁན་ཞིག་ཡོད་རེད། ལེབ་ཅ་དེ་གི་སྐད་དེ་མགོ་མཇུག་ཚང་མ་ག་ལུས་བྱས་ནས་ཤེས་པ་ཡིན་ན་དེ་ནི་ཕལ་ཆེར་བོད་སྐད་དང་དེའི་ནང་ནས་ཁམས་མ་གི་ཉག་རོང་དང་དེ་ཚོའི་སྐབས་ཀྱི་མགོ་ལོག་དང་དེ་ཚོའི་གི་སྐད་དེ་དང་ལེབ་ཅ་གི་སྐད་དེ་དུ་འདྲ་སམ་སམ་ལ་ཁམས་པའི་སྐད་དེ་ལ་འདྲ་སམ་སམ་ཡོད་རེད། འབྲས་ལྗོངས་ཀྱི་སྐད་དེ་ངས་དཔེ་མ་སྲིད་ཀྱི་ཧམ་པ་ཆེ་ཐག་ཆོད་བྱས་ནས་ངས་ཐག་བཅད་ཀྱི་རེད། བཀའ་འགྱུར་བསྟན་འགྱུར་གྱི་བོད་ཀྱི་གང་ས་ང་ཚོ་བོད་ཀྱི་སྐད་གཡོ་རུ་དང་གཡོན་རུ་ཉི་སྲིབ་པ་ཟེར་མཁན་སྐད་ཅིག་ཡོད་རེད། འདི་བོད་ཀྱི་སྐད་དེ་དཔེ་མ་སྲིད་བཟང་ཤོས་དེ་ག་དེ་རེད། དེ་གཞིར་བཞག་གི་ཐོག་ནས་ང་ཚོ་བཀའ་འགྱུར་བསྟན་འགྱུར་དེ་ཕར་ཆོས་དེ་ཚོ་རྒྱ་གར་སྐད་ལས་ཕར་བོད་སྐད་ཚུར་བསྒྱུར་བ་ཡིན་ཟེར་གྱི་ཡོད་རེད་བ། བོད་ཀྱི་སྐད་ཀྱི་ནང་ལོགས་ལ་ཡོད་མཁན་གྱི་བརྡ་རྙིང་གི་ཚིག་མང་ཐག་ཆོད་དེ་ད་ལྟ་འབྲས་ལྗོངས་པ་ཡོངས་རྫོགས་ཀྱིས་བེད་སྤྱོད་བྱེད་ཀྱི་རེད་སྐད་ཆ། དཔེར་ན་ང་ཚོ་ནམ་རྒྱུན་འགྲོ་ཟེར་མཁན་དེ་ང་ཚོ་བོད་པས་ཀྱི་འགྲོ་ཟེར་གྱི་རེད་བ། ང་ཚོ་འབྲས་ལྗོངས་པས་རྒྱུ་ཟེར་གྱི་རེད། དཔེ་ཆའི་ནང་ལོགས་ལ་འགྲོ་ཟེར་མཁན་དེ་ཡོད་ཡོད་རེད། དེ་ནས་མང་ཆེ་ཤོས་ཁྲིམས་ནི་རྒྱུ་དང་མི་རྒྱུ་ས་ཆ་ན་རྒྱུ་དེ་ཡོད་རེད། དེ་ནང་བཞིན་གྱི་སྐད་ཆ་དེ་བསམ་བློ་བཏང་ཡོང་དུས་ག་ལ་བརྡ་རྙིང་གི་སྐད་ཆ་རྫིག་ཐག་ཆོད་ཅིག་དཔེ་མ་སྲིད་ཀྱི་ཚིག་མང་པོ་ཅིག་དེ་འབྲས་ལྗོངས་སྐད་ལ་ནམ་རྒྱུན་ང་ཚོ་ད་ལྟ་ངས་ལབ་བསྡད་མཁན་གྱི་བོད་སྐད་འདི་མ་ཡིན་མཁན་གྱི་གང་ས་ཆོས་སྐད་ནང་ཡོད་མཁན་རེད། ཚིག་འདི་འབྲས་ལྗོངས་ཀྱི་ནམ་རྒྱུན་འཆར་ཅན་ལབ་བསྡད་མཁན་སྐད་ནང་ལོགས་ལ་བེད་སྤྱོད་མང་པོ་ཡོད་རེད། དེ་ཡིན་དུས་ག་ལ་སྐད་ཀྱི་ཐོག་ནས་དཔེ་མ་སྲིད་ཀྱི་བོད་དབུས་གཙང་གི་སྐད་དེ་དང་འབྲས་ལྗོངས་སྐད་གཉིས་འདྲ་པོ་འདྲ་པོ་ཞེ་པོ་ཡོད་རེད། འདྲ་པོ་ཞེ་པོ་ཡོད་རེད། དེ་དག་ཆ་དང་བཅས་པ་བརྡ་རྙིང་གི་ཡིག་ཆ་ཀློག་ན་ད་དཔེ་ང་ཚོ་རྗེས་སུ་ཡི་རང་བྱེད་དགོས་མཁན་ཧ་ལས་ངོ་ཧ་ལས་བསྡད་དགོས་མཁན་དེ་འདྲ་ཡོད་རེད། ད་ལྟ་བྲག་དཀར་བཀྲ་ཤིས་སྡིངས་ཀྱི་སྐོར་ལ་ཡང་འདུག་སེ་ནས་དྲི་བ་ཞིག་ཡང་གི་ཕུལ་བསམ་སོང་། ད་ཅིག་ད་ལྟའི་ཆ་ལ་ཨ་ནི་རིན་པོ་ཆེ་ད་ལྟ་དགེ་འདུན་པ་རེད། དེ་འདྲའི་ག་ཚོད་དེ་ནང་ལ་ཡོད་པ་ཡིན་ན་ཨ་ནི་ཅིག་དེ་ལ་ཡོད་དེ་གི་ད་དགེ་འདུན་པ་དེ་གི་དེ་གསན་བསམ་སློབ་གཉེར་གནང་སྟངས་ཤོད་རོགས་ལ། དེ་གི་ག་འདྲས་འགྲོ་ཤོད། ད་ལྟ་དགེ་འདུན་པ་ཕལ་ཆེར་ང་རང་ཚོ་སྒྲིག་ལ་ཡར་ཞུགས་བསྡད་མཁན་ཅིག་གྲྭ་པ་སྒྲིག་ཞུ་ཡ་ཡོད་རེད། དེ་ལྟར་དགོངས་ཀྱི་རེད་བ། སྒྲིག་ལ་ཞུགས་བསྡད་མཁན་སྒྲིག་ཐོ་ནང་ལོགས་ལ་བོད་ཀྱི་སྒྲིག་དེབ་ནང་ལོགས་ལ་ལྟ་ཡོང་དུས་སྐབས་ལ་230་སོ་གྲངས་ཅིག་ཁོ་རང་ཚུད་བསྡད་ཡོད་རེད། 230། ནམ་རྒྱུན་ང་ཚོ་འདི་ཆེད་མངགས་འདི་གཡས་གཡོན་ཅིག་ད་ཅིག་རྟག་པར་ཅིག་འདོན་ཆོས་སྤྱོད་རེད། ཅིག་དགོན་པ་བདག་པོ་རྒྱབ་བསྡད་བསྡད་མཁན་རེད། ང་རང་ཚོ་ཐེ་བའི་གཙོས་པའི་གི་མི་ཕལ་ཆེར་50་60་ཅིག་ནི་མུ་མཐུད་ནས་ཡོད་རེད། དེ་གཞན་དག་ག་པར་བསྐྱུར་རེད་ཟེར་ན། གཞན་དག་ཚང་མ་སློབ་སྦྱོང་གཡས་གཡོན་ཕ་ག་སློབ་སྦྱོང་བྱས། སློབ་སྦྱོང་མཐོ་རིམ་སློབ་གྲྭ་ཐོན་ཚར་བའི་རྗེས་ལ་དེ་ནས་འབྲས་ལྗོངས་འདི་དཔེ་མ་སྲིད་གཞན་དང་མ་འདྲ་བ་ཅིག་ཡོད་རེད། དཔེ་བཀའ་དྲིན་ཆེན་པོ་རེད། འབྲས་ལྗོངས་འདི་དཔེ་ཡ་མཚན་ཅན་ཅིག་རེད། སློབ་སྦྱོང་ཐོན་སོང་ན་ཚང་མ་ལ་དེ་ནས་གཞུང་གི་ལས་ཀ་རག་འགྲོ་གི་རེད། གཅིག་དགེ་རྒན་ཡིན་ན་ཡང་རེད། ལས་ཁུངས་ཀྱི་ལས་ཀ་ཡིན་ན། དམིགས་བསལ་ང་རང་ཚོ་ད་ཅི་བོད་ཀྱི་ཆོས་དང་རིག་གཞུང་ཟེར་གི་རེད། ང་རང་ཚོ་འབྲས་ལྗོངས་བོད་ཀྱི་རིག་གཞུང་གི་གཅིག་ལས་ཀ་གཅིག་ང་རང་ཚོ་ཡི་གེའི་ཐོག་ནས་ང་རང་ཚོ་སྐད་ཐོག་ནས་གཅིག་བྲིས་དགོས་མཁན་ཀློག་དགོས་མཁན་བཤད་དགོས་མཁན་ཡིན་ན་ཚང་མ་ཁོང་རྣམ་པས་ཀྱིས་ཕལ་ཆེར་བྱས་ཡོད་རེད། ད་འདིའི་ནང་ནས་འདིའི་བཀྲ་ཤིས་སྡིངས་ནང་ནས་མང་ཆེ་ཤོས་རེད། མང་ཆེ་ཤོས་དེ་དགེ་རྒན་མང་ཆེ་ཤོས་གྲྭ་པ་ཕལ་ཆེར་20 30ཙམ་ད་ཏན་ཏན་ཏིག་ཏིག་དེ་འདྲའི་གི་གཞུང་ཞབས་ཀྱི་མངའ་འོག་ལ་ང་ཚོའི་ཆོས་དང་རིག་གཞུང་བདག་པོ་རྒྱབ་བྱས་ནས་བཞུགས་བསྡད་ཡོད་རེད། ལགས་སོ་ལགས་སོ། ཨ་ནི་རིན་པོ་ཆེ་ད། ད་ལྟའི་ཆ་ལ་ད་འབྲས་ལྗོངས་ནང་ལོགས་ཀྱི་གཞོན་སྐྱེས་ཡོད་རེད་བ་ལ། གཞོན་སྐྱེས་དང་ད་དམིགས་བསལ་གྱི་ད་ཅིག་ད་ག་ནང་བཞིན་ད་ལྟ་བཀྲ་ཤིས་སྡིངས་ལ་ཡོད་དེ་ངེད་ཀྱི་སློབ་ཕྲུག་རེད། ད་ང་རང་ཚོའི་བོད་པའི་གི་གཞོན་སྐྱེས་རེད། དེ་གས་དེ་ལ་ཡ་ད་རིན་པོ་ཆེ་མཆོག་གིས་མཐའ་མཇུག་དེ་ལ་ཡ་ཅིག་ལམ་སྟོན་ཞིག་གནང་བ་ན་ག་རེ་བྱེད་དགོས། ད་དེ་ཁྱོད་ཀྱིས་སྙིང་རྗེ་པོ་ཞེ་པོ་ཞིག་གསུངས་སོང་རོ། ད་འབྲས་ལྗོངས་ཀྱི་ལོ་རྒྱུས་དང་འབྲས་ལྗོངས་ཀྱི་གནས་སྟངས་དང་འབྲས་ལྗོངས་དེ་དང་ང་རང་ཚོ་བོད་གངས་ཅན་གཉིས་ལྗོངས་ཀྱི་གཉིས་པོ་དེ་ལ་ཆོས་དང་རིག་གཞུང་གི་ཐོག་ནས་འབྲེལ་བ་ག་འདྲས་འདུག་ཟེར་ཨ་ལས་དང་པོ་ག་ལེར་བྱས་ནས་ཞིབ་འཇུག་བྱས། ཞིབ་འཇུག་བྱས་ཚར་བའི་རྗེས་ལ་དེ་ནས་མི་རིགས་དེ་ཚོའི་ནང་ལོགས་ལ་འབྲེལ་བ་བྱེད་ཡ་དང་གཅིག་མི་གཅིག་སྙིང་གཅིག་བྱས་ནས་གཅིག་འབྲེལ་བ་བྱེད་ཡ་གི་འཆར་གཞི་བསམ་བློ་ཅིག་ཡོད་རེད་བ། འོ་དེ་ཏོག་ཙམ་ང་ཚོ་ཐག་རིང་དུ་ཆགས་མེད་འགྲོ་ཟེར་མཁན་ཅིག་འདུག་དེ་ཡིན་ན་ད་ལྟ་ཁྱོད་ཀྱིས་འདི་དྲི་བ་བཏང་བཞག་དུས་ངའི་རྣམ་རྟོག་ནང་ངས་འདི་འདྲ་ཅིག་དྲན་ཡོང་གི་འདུག་ང་ཚོས་ཆོས་སློབ་སྦྱོང་བྱེད་ཡ་ཚང་མ་དབུ་ནས་མགོ་ནས་མཇུག་གི་བར་དུ་ཆུང་ཆུང་ནས་ད་ལྟ་བར་དུ་ང་ཚོ་འདི་ཆོས་ང་རང་ཚོ་གི་ཆོས་དང་རིག་གཞུང་ཐོག་ནས་སྐད་འདི་རང་གི་ཐོག་ནས་མི་ཌི་ཡམ་ཊི་བེ་ཊན་སྐད་འདི་ཐོག་ནས་ཕར་ཆོས་བཤད་ཆོས་བཤད་དེ་ནས་ཆོས་སྦྱང་སློབ་སྦྱོང་བྱས་ཡོང་དུས་ག་ལ་དེ་ང་ཚོའི་སེམས་ན་འདི་འདྲ་དྲན་ཡོང་གི་རེད། ཨ་ཁ་འདི་ང་ཚོའི་གི་བོད་ཀྱི་ཆོས་དང་རིག་གཞུང་དེ་ཕྱུག་པ་ལ། སྐད་ཡིག་འདི་བརྫིས་པ་ལ། སྐད་ཡིག་འདི་ནང་ལོགས་ལ་དེ་ནས་འཛམ་བུ་གླིང་ནང་དུ་མེད་མཁན་གྱི་ནང་པ་སངས་རྒྱས་པའི་གི་བཀའ་མདོ་རྒྱུད་བསྟན་བཅོས་ཀྱི་དགོངས་དོན་ཚང་མ་ཕར་ང་རང་ཚོ་གི་སྐད་ཐོག་ནས་ཤེས་ཆོག་ཆོག་བསླབ་ཆོག་ཆོག་ཧ་གོ་ཆོག་ཆོག་ཡོད་བསྡད་མཁན་དེ་དེ་ང་ཚོའི་སྐད་ལ་འདུག་ཨ། དེ་ང་ཚོའི་སྐད་འདི་ལ་ད་ཉིན་མཚན་མེད་པར་བརྩོན་པ་བྱས་ནས་གཞོན་སྐྱེས་བུ་རེད་བུ་མོ་རེད་ལབ་ཡ་མི་འདུག་ཚང་མས་ཀྱི་གྲྭ་པ་རེད་ལབ་ཡ་མི་འདུག་ཚང་མས་ཀྱི་ཨུ་རུ་མུ་རུ་གི་སོ་སོའི་གི་ཆོས་དང་རིག་གཞུང་འདི་བདག་པོ་བརྒྱབ། སོ་སོའི་གི་སྐད་དེ་ལ་དོ་སྣང་བྱས། སྐད་དེ་ག་འདྲས་བྱས་ནས་ཡར་རྒྱས་བཏང་ན་འགོ་དང་པོ་ཁོ་རང་མི་མེད་པ་བཏང་ཐུབ་ཀྱི་མ་རེད། སྐད་དེ་མེད་པ་ཏན་ཏན་བཏང་ཐུབ་ཀྱི་རེད་ད། སྐད་དེ་ཡིན་གཅིག་མིན་གཅིག་གི་སོ་སོས་ཀྱི་རྒྱབ་ཤ་ཡིན་ན་དེ་ནི་ང་ཚོས་འདི་ང་རང་ད་ལྟ་རྒྱབ་བསྡད་མཁན་གྱི་སྐད་དེ་གསོན་པོ་ཆགས་པ་ཡིན་ན། དེ་སྐད་དེ་གསོན་པོ་ཆགས་པ་ཡིན་ན་ང་ཚོའི་འབྲས་ལྗོངས་སྐད་དེ་གསོན་པོ་བསྡད་པ་རེད། གཞིར་བཞག་རེད། འདི་སྐད་དེ་གསོན་པོ་ཆགས་ན་ང་ཚོ་འབྲུག་གི་སྐད་གསོན་པོ་ཆགས་འགྲོ་གི་རེད། ལ་དྭགས་རེད། ཁུ་ནུ་རེད། ག་བ་ག་ས་རེད། ཧི་མ་ལ་ཡའི་གི་མི་རིགས་རིགས་རྒྱུད་ཚང་མ་གི་སྐད་དེ་གསོན་པོ་ཆགས་གི་རེད། འདི་སྡོད་བསྡད་གི་རེད། ཁོ་རང་ལའིབ་སྡོད་བསྡད་གི་རེད། གཅིག་བྱས། གཉིས་པ་ང་ཚོ་ལ་དགའ་དགོས་མཁན་ཅིག་གང་རེད་ཟེར་དུས་ཁ་ཤས་ཅིག་གིས་ང་ཚོ་ནམ་རྒྱུན་སྐད་ཆ་དེ་འདྲའི་བགྲོ་གླེང་བྱས་ཡོང་གཞོན་ནུ་འདི་ཚོས། དེ་བོད་ཀྱི་སྐད་དེ་སྦྱང་སློབ་སྦྱོང་བྱས་ཡོད་ན་ང་ཚོ་ལ་འབྲས་ལྗོངས་སྐད་དེ་ལ་རྒྱབ་སྐྱོར་གང་འདུག་ཟེར། ང་ཚོ་ལ་འབྲས་ལྗོངས་སྐད་དེ་ལ་རྒྱབ་སྐྱོར་གང་འདུག་ཁྱོད་རང་ཚོ་འབྲས་ལྗོངས་སྐད་བྲིས། འབྲས་ལྗོངས་ཀྱི་ལྷོ་ཡིག་ཡིན་ན་ཅིག་བྲིས། རྒྱབ་སྐྱོར་གང་འདུག་ཟེར་ན། ཁྱོད་རང་ཚོ་བསམ་བློ་མ་བཏང་བར་ངས་རྒྱབ་སྐྱོར་དེ་དཔེ་མ་སྲིད་མང་པོ་མཐོང་གི་འདུག་བོད་ཡོངས་སུ་རྫོགས་པ་རྒྱབ་སྐྱོར་ཡོད་རེད། འདི་ད་ཅི་ཞུས་སོང་། ང་ཚོའི་བོད་ཀྱི་སྐད་དེ་གསོན་པོ་ཡོད་ན་ང་ཚོའི་འབྲས་ལྗོངས་སྐད་གསོན་པོ་རང་རེད། རྒྱབ་སྐྱོར་ཡོད་རེད། བཀའ་མདོ་རྒྱུད་བསྟན་བཅོས་ཐམས་ཅད་ང་རང་ཚོ་སྐད་དེ་གི་རྒྱབ་སྐྱོར་རེད། དེ་ནས་སོག་པོའི་ནང་ལོགས་ལ་ང་རང་ཚོ་གི་སྐད་དེ་ཡོད་རེད། འབྲུག་རྒྱལ་ཁབ་ནང་ལོགས་ལ་ང་ཚོའི་སྐད་དེ་ཡོད་རེད། རྒྱ་གར་ཕལ་ཆེར་ཧི་མ་ལ་ཡའི་རི་རྒྱུད་ཚང་མ་ང་རང་ཚོ་སྐད་དེ་ཡོད་རེད། དེ་འདུས་ཀྱི་སོ་སོས་ཀྱི་ད་མང་དེ་ཐུང་ཐུང་ཞིག་ལབ་པ་ཡིན་ན་ཁྱོད་རྣམ་པས་ཀྱི་འགོ་དང་པོ་ཁོ་རང་ང་རང་ཚོ་གི་ཆོས་དང་རིག་གཞུང་དེའི་ནང་ནས་ཀྱང་སྐད་ཡིག་དང་སོ་སོའི་གི་སྐད་ཡིག་སྦྱང་ཡག་དང་སྐད་ཡིག་ཐོག་ནས་སྐད་དེ་སྦྱང་བ་གཅིག་པུ་འགྲིག་མ་རེད། སྦྱང་བཞག་ན་ད་ཁོའི་ཨམ་པ་ནང་པན་ཤ་བླུགས་བཞག་པ་ནང་བཞིན་ཕར་རྒྱབ་དགོས་ཀྱི་ཡོད་རེད། ཕར་ལབ་དགོས་ཀྱི་ཡོད་རེད། སོ་སོའི་སྐད་དེ་ལ་གུས་ཞབས་སོ་སོ་རང་གིས་མ་བྱས་པ་ཡིན་ན། དེ་ནས་གཞན་དག་གིས་ད་འདི་ཨ་ལས་བྱས་པར་བྱས་པ་ལ་ད་ཁོ་ཤེས་དགོས་རེད་བ། ཁོ་ཤེས་རང་ཤེས་དགོས་མེད་ན་དེ་ནི་ཁོ་ལབ་ཡ་ཡོད་མ་རེད་བ། ང་ཚོ་ཤེས་ཀྱི་ཤེས་ཀྱི་བྱས་ནས་དེ་སྐད་དེ་ལ་དོ་སྣང་མ་བྱས་བྱས་ནས་བཞག་བཞག་ཡིན་རེད། དཔེ་མ་སྲིད་ཀྱི་གྱོང་ཆེན་པོ་ཅིག་མཐོང་གི་འདུག་དེ་ཡིན་ཙང་ཚང་མས་ཀྱི་ངས་ཁྱོད་རྣམ་པ་ལ་ད་ལྟ་སོ་སོས་ཀྱི་ཆོས་དང་རིག་གཞུང་སྐད་དེ་ལ་ཨིན་ཅི་མིན་ཅི་དོ་སྣང་བྱེད་དགོས་ཀྱི་འདུག་ཨུ་རུ་མུ་རུ་བྱེད་དགོས་ཀྱི་འདུག་ཟེར་གྱི་རེད། དེ་ངས་གནད་འགག་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ངས་དེ། ལགས་སོ་རིན་པོ་ཆེ། རིན་པོ་ཆེ་ངས་ཀྱི་བཅར་འདྲི་ཞུ་ཡའི་དྲི་བ་ད་རང་ཙམ་ཡིན། ཡང་ངས་དྲི་བ་ནང་ལྷག་བསྡད་པ་ཆེད་དུ་ཡང་རིན་པོ་ཆེ་གསུང་དགོས་ཡ་དེ་འདྲ། འོ་དེ་ལྷག་ཡོད་ས་མ་རེད། ཕལ་ཆེར་ཁྱེད་ཀྱིས་དཔེ་མ་སྲིད་དྲི་བ་དཔེ་སྙིང་རྗེ་མོ་བྱས། གནད་འགག་ཆེན་པོ་བྱས། དེ་ང་ཚོས་དེ་འདྲའི་བཤད་དོ་ཤེས་ཀྱི་མ་རེད། དེ་ནས་ག་ཚོད་ཐུབ་ཐུབ་བྱས་ནས་ཅིག་ཨུ་རུ་མུ་རུ་ཕར་ཕན་ཐོགས་ཡོང་བསམ་བློ་བཏང་ནས་ཅིག་བཤད་སོང་བ་རེད། ད་དེ་ཕལ་ཆེར་དེ་འདྲ་མེད་འགྲོ། ལགས་སོ་རིན་པོ་ཆེ། དེ་འདྲ་མེད་འགྲོ་བསམ་སོང་། རེད་བ། ཐུགས་རྗེ་གནང་། རེད་བ། ལགས་སོ་རིན་པོ་ཆེ། ཐུགས་རྗེ་གནང་། ལགས་སོ་ལགས།